ཟས་བཅུད་འཇུ་བའི་བཏུང་བྱའི་ཟེར། དེ་དང་མེ་ལ་རེག་པའི་བཏུང་བྱའི་རེད་ཟེར་བ། ཁ་ས་སྡིག་ལྟ་མི་ལྟུང་བའི་ལྟུང་བྱེད་ཞིག་འདུག་བ། ད་སྡིག་ལྟ་མི་ལྟུང་བའི་ལྟུང་བྱེད་དེ་ག་འདྲ་སྐྱེ་གི་ཡོད་རེད་ཟེར་ན་ད། ཇི་ལྟར་བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་ཆོས་སུ་གསུངས་པ་གང་དག་ཡིན་པ་དེ་དག་བསྟེན་ཀྱང་བར་དུ་གཅོད་པར་མི་འགྱུར་ཏེ་ཟེར་བ། ད་འདི་ཡིན་ན་མིན་འདི་སྐབས་ཟིན་སྤྱིར་བཏང་ང་ཚོ་ག་རེ་བ། བར་དུ་གཅོད་པ་དང་བར་དུ་གཅོད་པ་མ་ཡིན་པ་ཟེར་མར་ས། ཨོ། ལྟ་བ་མཐུན་པ་ཟེར་གྱི་བ་སྤྱིར་བཏང་ང་ཚོ་ལྟ་བ་མཐུན་མི་མཐུན་ཟེར་ཡ་དེ། ལྟ་བ་མཐུན་པ་ཟེར་ཡ་དེ་དེ་ཡོད། ལྟུང་བ་སྐྱེ་བའི་གཞི་ལ་ལྟུང་བ་སྐྱེ་བའི་གཞི་མཐུན་པ་དང་བར་དུ་གཅོད་པའི་གཞི་ལ་བར་དུ་གཅོད་པའི་གཞི་ཡིན་མིན་མཐུན་པ་ཟེར་གྱི་གཉིས་ཡོད་པ། འདིའི་ནང་ལས་ད་ལྟ་བ་མཐུན་མི་མཐུན་ཟེར་ཏེ། བར་དུ་གཅོད་པའི་གཞི་ལ་བར་དུ་གཅོད་པའི་གཞི་ཡིན་པ་ཆོས་མཐུན་དགོས་རེད་མ་གཏོགས་ཅིག་གི། ལྟུང་བ་སྐྱེ་བའི་གཞི་ལ་ལྟུང་བ་སྐྱེ་བའི་གཞི་ཡིན་པ་ཆོས་མཐུན་པ་དེ་བྱས་ན་འགྲིག་གི་མ་རེད། དེ་ག་རེ་ཟེར་ན་ལྟུང་བ་ཐ་མལ་རེད་ཟེར་བ། དེ་ནི་ལྟ་བ་ནམ་ཡང་མཐུན་པ་སྲིད་ཀྱི་མ་རེད་དེ་ཟེར་བ། དེའི་སྐབས་ལ་ད། བར་དུ་གཅོད་པའི་གཞི་ཡིན་མིན་མཐུན་མི་མཐུན་ཟེར་ས་དེ་ག་ས་དེ། ལྟ་བ་མཐུན་མི་མཐུན་རེད་ཟེར། ལྟ་བ་དེ། ག་ས། གཙང་བདེ་ཏག་ཏག་ཏུ་ལྟ་སོང་ན་ཆོས་མི་ཆོག་པ་དང་རེད་བ་ད། མ་དེ་གང་ལྟར་བར་དུ་གཅོད་པའི་ཆོས་མ་ཡིན་པ་ལྟ་སོང་ན་ཆོས་མི་ཆོག་པ་དང་། འོ་དེ་གཅིག་པ་ལྟ་སོང་ན། བར་དུ་གཅོད་པའི་གཞི་ཡིན་པ་ལྟ་སོང་ན་ཆོས་ཆོག་པ་དེ་འདྲ་བཞག་རེད། འདིའི་སྐབས་འདི་འདྲ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་ཆོས་གསུངས་ཡོད་རེད་ཟེར། དགེ་སློང་དང་དགེ་སློང་གི་མ་ཁོ་ལ་དགེ་འདུན་རེད། དགེ་སློང་གི་སོ་སོར་མ་གོ་དགོས་རེད་པ་ད། བར་དུ་གཅོད་པའི་ཆོས་རེད་ཟེར་གོ་དགོས་རེད་པ། འོ་འདི་རེད་གོ་བ་དེས་ཟེར་ད་བར་དུ་གཅོད་པའི་ཆོས་མ་རེད་ཟེར་ནས་ཚུར་ལན་ལོག་པ་རྒྱག་བྱ་འདུག་དེ་ཡིན་ན་མ་གཅིག་ད་ལྟ་ལྟ་བ་དེ་གཅིག་པོ་གོ་གི་མི་འདུག་དཔེར་ན་ཕམ་པ་ལ་སོགས་པའི་ལྟུང་བ་དེ་དག་བར་དུ་གཅོད་པའི་གཞི་རེད་ཟེར་ཏེ། ད་དེ་ཁོའི་གཞི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་གཞི་ལ་བར་དུ་གཅོད་པའི་གཞི་རེད་ཟེར་ཏེ་ག་རེ་ཟེར་གྱི་ཡོད་ངས་ཧ་གོ་གི་ཡོད་ཟེར་ནས་ད་ག་འདྲ་དེ་པ་ཁྱད་གསོད་བྱེད་པ་ཅན་འདུག་འོ་དེ་འདྲས་ཅན་གྱི་དགེ་སློང་ད་དེ་དེ་བྱེད་དགོས་འདུག་འོ་སྡིག་པ་ཅན་གྱི་ལྟ་བ། ལྟ་བའི་ལྟུང་བ་སྐྱེ་ས་དེ། འོ་དེ་འདྲས་ཅིག་རེད། འདི་གསུངས་སོང་ང་། ཇི་ལྟར་བཅོམ་ལྡན་འདས་དག་དགེ་སློང་གི་དགེ་འདུན་དང་དེ་རིགས་གང་ཟག་དགེ་སློང་གང་ཟག་གང་ཡང་རུང་ཞིག་ལ་མ་གོ་བ་ཞིག་བཅས་ལྡན་དགེ་སློང་ཅིག་ལ་རེད་བ། ཇི་ལྟར་བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་ཆོས་སུ་གསུངས་པ་གང་དག་ཡིན་པ་དེ་དག་ཟེར་ཏེ་བར་དུ་གཅོད་པ་སྟེ། ལྟུང་བ་སྐྱེ་བའི་གཞི་འདི་ལྟ་བུ་དག་ལྟུང་བ་ག་ས་ས་དང་ལམ་གོང་མ་སྐྱེ་བ་ལ་བར་ཆད་ཀྱི་ཆོས་རེད་མ་སངས་རྒྱས་བསྟན་ཡོད་རེད་ད་ཟེར་ནས་ཁོ་ལ་མ་བསྟན་པ་དེས་ཟེར། ནི་ཁོས་དེ་ལ་ང་ཚོ་མ་ཟེར་ད་ལན་ལོག་པ་ཟུག་རེད། པའི་སྤང་བླང་མ་བྱས་པའི་ཕྱིར་རེད་བ། གང་ཡིན་པ་དེ་དག་བསྟེན་ཀྱང་། འདི་བསྟེན་ཀྱང་ཟེར་ན་འགྲེང་བུ་རྒྱབ་ཤེས་ན་འགྲེང་བུ་དེ་ཡོད་ཀྱི་མ་རེད་བསམ་གི་འདུག་ཁྱོད་ཚོ་དེར་འགྲེང་བུ་དེ། དེ་ཁྱེད་ཚ། བར་དུ་གཅོད་པའི་ཆོས་སུ་གསུངས་པ་གང་ཡིན་པ་དེ་དག་བསྟེན་ཀྱང་། དེ་དེ་ག་རེད་ད་བསྟེན། ང་ཚོ་དེ་མ་དེ་ལག་ལེན་བསྟར་ནས་ཁོ་དེ་ལ་འཇུག་ན་ལ་འགྲིག་རེད། དེ་བསྟེན་ན་ཡང་དེ་བར་དུ་གཅོད་པའི་ཆོས་རེད་གི་མ་རེད་ཟེར་ནས། ལྟུང་བ་དེའི་གཞི་ལ་ཞུགས་ཟེར་ནས་གང་ལྟར་དེ་ལ་ཞུགས་འགྲོ་དུས་དེ་ལ་བསྟེན་ཟེར་གི་རེད་བ། ད་འདི་དེ་ག་རེད་མ་གང་ཟག་གི་མ་གོ་བ་ལ་མ་གོ་བ་བྱེད། དེ་བསྟེན་ཀྱང་བར་དུ་གཅོད་པར་མི་འགྱུར་ཏེ། དེ་ལྟར་བཅོམ་ལྡན་འདས་ཀྱིས་ཆོས་བསྟན་པ་བདག་གིས་ཤེས་སོ་ཞེས་བྱ་བ་ལ་སོགས་པ་འཇུག་པའི་ཚིག་མི་གཏོང་བ་ལའོ། འོ་དེ་ལྟར་མི་གཏོང་ལྟུང་བ་སྐྱེ་ས་དེ། འོ་དེ་འདྲ་ཅིག་སྐྱེ་གི་རེད་ཟེར། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་ཆོས་ཟེར་ཡ་དེ་བསྟེན་ན་བར་དུ་གཅོད་པའི་ཆོས་རེད་གི་མ་རེད། སངས་རྒྱས་ཀྱིས་དེ་གསུང་ཡག་དོན་དག་དེ་ངས་ཧ་གོ་གི་ཡོད་ཟེར་བ་ད་དེ་འདྲ་ཟེར་གི་ད་ར། ད་དེ་ལ་ནི་ད་དེ་འདྲ་ཅིག་གི་བཀོད་དེ་ག་ས་གཏོང་ཁྱད་གསོད་འདྲ་བ་བྱེད་ཀྱི་འདུག་ན་དེ་ལ་ག་རེ་བྱེད་དགོས་རེད་ཟེར་ན་དེ་ལ་གསོལ་བས་སྨད་པར་བྱ་སྟེ་དེའི་འོག་ཏུ་འོ་བསམ་འདུག་ད་དེ་ལ་ཡང་དང་པོ་ཁོ་རང་ངོ་ཤེས་པ་དགེ་སློང་འདྲ་ཅིག་ཨ་རེ་བཞེངས་སྐུ་བཏང་རེད་བ། ཁྱེད་རང་དེ་ལྟ་བུའི་གི་ལྟ་བ་དེ་བ་ག་ས་བར་དུ་གཅོད་པའི་ཆོས་ལ་བར་དུ་གཅོད་པའི་ཆོས་མ་རེད་ཟེར་ཡ་གི་ལྟ་བ་ངན་པ་དེ་བ་བཏང་ཤོག་ཟེར་ནས་བཞེངས་སྐུ་བཏང་། ཨ་ནི་དེ་ག་མི་ཉན་ན་ནི། ཨ་ནི་དེའི་འོག་དེ་ནི་དགེ་འདུན་ཡར་ཚོགས་ནས་གསོལ་བ་བྱེད། གསོལ་བ་བྱེད་དུས་ང་ཚོ་རྣམས་དང་པོ་གྲོས་བྱེད་ཀྱི་འགྲོ་དེ་ཡར་གླིང་ཡར་ཚོགས་འདྲ་པོ་དེ་རེད་འདུག་དགེ་སློང་འདི་ལྟ་བུ་ལྟ་བ་འདི་ལྟ་བུ་དེ་འདྲ་ཅིག་ལ་ཞིག་ཞུ་གི་འདུག་ད་ཟེར་ཡར་གླིང་ཡར་ཚོགས་འགྲོ་བྱེད་རོགས་པ། ཨོ་དེ་ནི་གསོལ་བ་བྱེད། ད་ནི་གསོལ་བ་བྱས་ཚར་དེ་ད་དགེ་འདུན་གྱིས་ནི་བརྗོད་པ་གསུམ་བྱེད་རོགས་པ། ད་ང་ཚོ་མ་ཚོ་ན། ཁ་ས་གྲོས་ཐག་འདྲ་པོ་སྐད་ཆ་ལ་ལན་དང་པོ་བྱས་ཉུང་ང་དང་གཉིས་པ་བྱས་ཉུང་ང་དང་གསུམ་པ་བྱས་ནི་ཉུང་ང་དང་དེ་མ་ཉན་ན་ཨ་ནི་དེ་རེད་འགྲོ་ཨ་རེད། ཨ་ནི་ལྡོག་པ་ལྔ་ཡི་མཐར་མི་གཏོང་བ་ཟེར་རེད་འགྲོ་ཨ་རེད། ཨ་རེད་བ། འོ་དེ་ལ་ནི་གསོལ་བས་སྨད་པར་བྱ་ཞིང་། དེའི་འོག་ཏུ། དེའི་འོག་ཏུ་ནི་ག་རེ་བྱེད་དགོས་ཟེར་ན་ནི་དབྱུང་བ་བྱེད་དགོས་རེད་ཟེར་འདུག་ཨ་རེད། ད་གང་ལྟར་ཟློག་པའི་ཐབས་བྱས་ནས་ཟློག་པའི་ཐབས་བྱས་ནས་མ་བྱས་ན་ད་གང་ང་ཚོ་དབྱུང་བ་བྱས་ནས་པི་ཡ་ཧ་མ་ཚད་ད་དགེ་འདུན་གྱི་འདུལ་བ་ནི་བཤད་ཡ་གི་ད་དེ་ཐབས་འདྲ་མེད་འགྲོ་བ། འོ་དེའི་འོག་ཏུ། ལྟ་བའི་རྣམ་པ་མི་གཏོང་བའི་ལྟུང་བྱེད་དོ་ཟེར། ད་དེ་སྡིག་ལྟ་མི་གཏོང་བའི་ལྟུང་བྱེད་རེད་ཟེར་བ། ད་ ད་མདོར་བསྡུ་གི་ཡིན་ན། སྡིག་པ་ཅན་གྱི་ལྟ་བ་ཁས་ལེན་པ་ལ་ནི་དགེ་འདུན་གྱི་བཤམས་བཀོད་གསོལ་བཞི་བྱས་ནས་བདོག་པ་ལྔ་ཡི་མཐའ་ལ་མི་གཏོང་ན་ནི་དེ་ལ་སྡིག་ལྟ་མི་གཏོང་བའི་ལྟུང་བྱེད་ཟེར་གྱི་སྐྱེ་གི་རེད་ཟེར་བ། ད་འདི་དགག་བྱ་དེ་ད་དགག་བྱ་གཙོ་བོ་གཙོ་བོ་རང་གི་འདི་བསླབ་པ་ལ་གནོད་ཀྱི་ཡོད་རེད། གཞན་དགེ་འདུན་ཐུགས་མི་བདེ་བ་ལ་སོགས་པ་ད་མང་པོ་ཅིག་ལ་གནོད་ཀྱི་ཡོད་རེད་བ། ད་འདི་བར་བཅུག་པ་རེད་བ། ང་ཚོ་སྤངས་པ་བྱེད་ཕྱོགས། སྤངས་པ་བྱེད་ཕྱོགས། ད་སྤངས་པ་བྱེད་ཕྱོགས་ལྟུང་བྱེད་ས་བཞི་དེ་ད་ད་ལྟ་དཔེར་ན་སྡིག་ལྟ་ཅན་གྱི་ལྟུང་བའི་ཁུར་དེ་གི་དགེ་སློང་དགེ་འདུན་གྱི་གནས་དབྱུང་བཏང་བཞག་ཅིག་ཡོད་རེད་བ། འོ་ནི་དེ་ལྟ་བུའི་གི་དགེ་སློང་དེ་ཡ་ཁོ་རང་གི་ཡ་ཁ་ས་ཧ་གོ་གོ་ར་དགེ་སློང་གཞན་དག་ཅིག་གིས་ད་ཧ་གོ་གོ་ར་ཡ་ནི་ཁོ་ལ་འབྲེལ་བ་འདྲ་བ་བྱས་སོང་ན། ཨ་ནི་དེ་ལ་ནི་སྤངས་པ་བྱེད་ཕྱོགས་ཀྱི་ལྟུང་བ་སྐྱེ་གི་རེད། ཤེས་གཙོ་བོ་ཟེར་ཏེ་ཁོ་ཧ་གོ་དགོས་ཀྱི་འདུག་འདུ་ཤེས་གཙོ་བོ་དགོས་ཀྱི་འདུག་ཁོ་དགེ་འདུན་པ་གནས་དབྱུང་བཏང་བཞིན་པ་ཡིན་པས་ད་ཧ་གོ་དགོས་ཀྱི་འདུག་ཨོ་ཤེས་གཙོ་བོ་ཟེར། དེ་སྐད་སྨྲ་བའི་སྤངས་པ། དེ་སྐད་སྨྲ་བའི་སྤངས་པ་ཕྱིར་བཅོས་པ་ཉིད་མ་བྱས་པའི་དགེ་སློང་ལའོ། ད་ཁོས་ད་འདི་གི་སྤངས་པ་བྱེད་ཕྱོགས་སྐྱེ་སའི་གི་སྤངས་པ་བྱེད་ཕྱོགས་ཀྱི་གཞི་ལ་ཞུགས་སའི་གི་དགེ་སློང་དེ་ག་འདྲ་ཅིག་དགོས་རེད་ཟེར་ན། དེ་སྐད་སྨྲ་བའི་ཟེར་ཏེ་ད་ཅི་དགེ་འདུན་གྱི་ཁ་ས་བཤམས་བཀོད་གསོལ་བཞིའི་ལས་བྱས་ནས་སྨྲ་ནས་ཨ་རེ་ད། དེ་བྱས་ནས་མ་ཉན་གྱི་སྤངས་བཞག་ཅིག་ཨ་རེ། ཨོ་དེ་ཟེར་དེ་སྐད་ཟེར་ཏེ་གོང་དུ་སྨོས་ཡག་གི། དེ་སྐད་སྨྲ་བའི་སྤངས་པ་ཕྱིར་བཅོས་པ། སྤངས་པ། ད་དགེ་འདུན་གྱི་གང་ལྟར་དགེ་འདུན་སྤངས་ཚར་ཕུད་ཚར་བ། སྤངས་ཚར་བ། ཕྱིར་བཅོས་པ་ཉིད་མ་བྱས་པའི་དགེ་འདུན་ལའོ་ཟེར་ཏེ། ཁོས་ཡང་དགེ་འདུན་ལ་ཡང་བཟོད་པ་གསོལ་ཡིན་ན། ཨ་རེ། ད་ཁོ་རང་གི་ངོ་སོ་མ་སོ་གནོང་ངོས་ལེན་འདྲ་པོ་བྱས་ནས་ནི་དེ་ཚོ་བར་དུ་གཅོད་པ་ཡིན་པ་ཆོས་འདི་འདྲ་རེད་ཞེས་ད་དགེ་འདུན་གྱི་ངོ་སོ་མ་སོ་དང་མ་གོ་བ་ནང་བཞིན་དེ་ག་ནང་བཞིན་རེད་ཤག་ཟེར་ནས་ཁོ་ལ་ཡང་བཟོད་པ་གསོལ་སོང་ན། འོ་ད་དེ། དེ་འདྲས་མ་བྱས་པ་ཅིག་དགོས་རེད། སྤངས་པ་བྱེད་ཕྱོགས་སྐྱེ་ས་གི་ཡུལ་ཅིག་ཡོད་རེད་བ། སྤངས་པ་བྱེད་ཕྱོགས་སྐྱེ་ས་གི་ལྟུང་བའི་ཡུལ་གྱི་ཡན་ལག་དེ་དགེ་སློང་མ་སྤངས་བཞག་ཕུད་བཞག་རྒྱུ་ད་རེད། རེད་བ། སྐྱེ་ས་དེ་ད་དེ་དང་འབྲེལ་བ་བྱེད་ཀྱི་དེ་རེད་བ། འོ་དེ་འདྲས་ཀྱི་དགེ་སློང་དེ་གིས་ཁོས་ཡང་བཟོད་པ་གསོལ་མ་ཟིན་པ་ཅིག་དགོས་རེད། བཟོད་པ་གསོལ་ཟིན་ད་གོ་དགེ་འདུན་མ་ངོ་ཚ་མ་ཚ་བཀའ་གནང་ཡག་གི་དགོས་པ་འདྲ་དེ་འགྲུབ་པ་རེད་བ། ཨ་ནི་དེ་རེད། ཕྱིར་བཅོས་པ་མ་བྱས་པའི་དགེ་སློང་ལའོ། དེ་ལྟུང་བ་སྐྱེ་ས་དེ་ཟེར་ཡོད་མ་ད། ལྟུང་བ་སྐྱེ་སའི་ཡུལ་གྱི་ཡན་ལག་དེ་དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། འོ་དེ་རེད། ད་ཨ་ན་ཁོས་དེ་ནི་ད་དགེ་སློང་ཁོ་རང་ལ་ནི་སྤངས་པ་བྱེད་ཕྱོགས་ཀྱི་ལྟུང་བ་དེ་ག་འདྲས་སེ་སྐྱེ་གི་ཡོད་རེད། ཁོ་ལ་འབྲེལ་བ་ག་རེ་ག་རེ་བྱས་ནས་ལྟུང་བ་སྐྱེ་གི་ཡོད་རེད་ཟེར་ན་ནི་ལུང་འབོགས་པ་དང་རེད་བ། ད་དེ་འདྲ་དགེ་སློང་མ་ཕུད་བཞག་གི་དེ་ལ་མ་ད་ཁོས་ལུང་འདྲ་པོ་དེ་འདྲ་གནང་བ་རེད་བ། གསུང་རབ་ཀྱི་དོན་དེ་འདྲ་ལུང་དེ་འདྲ་གནང་བ་དང་། དམིགས་ཀྱིས་འདྲི་བ་དང་། ད་ཡིན་རྒྱུ་འདི་གཤམ་གྱི་སྦྱིན་ཟེར་གི་དེ་ཡར་གང་ག་ལ་སྦྱར་དགོས་འདུག་སྟེ། གང་ལྟར་ཁ་ལ་ཁོ་ལ་དེ་འདྲའི་ལུང་སྦྱིན་པ་དང་རེད་བ། དེ་ནས་དམིགས་ཀྱིས་འདྲི་བ་དང་ཟེར་དུས་ཁོས་དམིགས་བསལ་གྱི་དེ་འདྲའི་དཀའ་གནད་འདྲ་པོ་དང་གསུང་རབ་དོན་ཡིན་ན་འདྲ་ག་རེ་ཡིན་ན་དེ་འདྲ་གི་སྐད་ཆ་དེ་འདྲ་དྲི་བ་དྲིས་སོང་ན་དེའི་ལན་སྦྱིན་པ་དང་། གཤམ་གྱི་སྦྱིན་ཟེར་གྱི་འདུག་དེ་གང་གི་སྐོར་ལ་ཡར་བྱ་རྒྱུ་རེད་ཤག་དམིགས་ཀྱིས་འདྲི་བ་དང་། དེ་ནས་གནས་དང་ཟེར་ཏེ། དེ་འདྲ་ཕུད་བཞག་པའི་དགེ་སློང་དེ་ཁྱེད་རང་ངའི་གནས་ཀྱི་བླ་མ་བྱེད་རོགས་ཞེས་ཟེར་ནས་ཡར་ཞུས་ཟེར་ན་ཁོས་གནས་ཀྱི་བླ་མ་ཁས་ལེན་པ་དང་གནས་ཀྱི་བླ་མ་གནས་སྦྱིན་པ་དང་། དེ་ནས་རྗེས་སུ་བསྟན་པ་དང་ཟེར་ཏེ། རྗེས་སུ་བསྟན་པ་དང་ཟེར་ཏེ། དེ་ནི་ག་རེ་ཟ། ང་ཚོ་སྔར་མ་ཐོས་པའི་ལུང་རེད་པ། ལུང་དེ་འདྲ་ད་གདམས་ངག་འདི་ལ་གཉིས་ཡོད་པ། ང་ཚོ་འཇིག་རྟེན་གྱི་གདམས་ངག་ཟེར་མཁན་ཅིག་དང་འདོམས་པའི་གདམས་ངག་ཟེར་མཁན་ཅིག་ཨ་ཡོད། འོ་དེ་གཉིས་སྔར་མ་ཐོས་པའི་གི་དོན་ཅིག་ཐོབ་པའི་ཆེད་དུ་ནི་ཁོས་ནི་ཡང་གདམས་ངག་བསྟན་པ་དེ་ལ་རྗེས་སུ་བསྟན་པ། ནི་གདམས་ངག་སྦྱིན་ཟེར་ཏེ་ནི་ཐོབ་ཟིན་གྱི་ཡོན་ཏན་གོང་འཕེལ་དུ་འགྲོ་བའི་ཆེད་དུ་འོ་གདམས་ངག་སྦྱིན་པ། འོ་དེ་འདྲ་བྱས་སོང་ན། ཨ་ནི་དེ་འདྲ་བྱེད་མཁན་དགེ་སློང་དེ་ལ་སྤངས་པ་བྱེད་ཕྱོགས་ལྟུང་བ་སྐྱེ་གི་རེད་ཟེར་བ། གདམས་ངག་སྦྱིན་ནའོ་ཟེར་དོ། འོ་སྦྱིན་ཟེར་ཏེ་དེ་ཅི་ལྟར་གྱི་ལུང་འབོགས་པ་དང་ཟེར་དེ་ཚོ་གང་ག་ལ་སྦྱིན་སྦྱིན་ན་ཟེར་དེ་ལ་འགྲེལ་རྒྱུ་རེད་འདུག་དེ་ནི་ལྟ་བ་སྨད་ནའོ་ཟེར་ཏེ་ལྟ་བ་སྨད་ན་ཟེར་ཏེ་ད་ལྟའི་དགེ་སློང་ཁོ་རང་གི་འདོད་པ་བརྗོད་པ། ག་ནས་ང་ཡིན་ན་ང་རང་གི་སོ་སོ་ཅིག་ད་ཆོས་བྱེད་སྟངས་འདྲ་བ་ལྟ་བ་འདྲ་བ་བསམ་བློ་བཏང་སྟངས་ང་བསམ་བློ་བཏང་སྟངས་འདི་འདྲ་ཡོད་ཟེར་ཏེ་ཁོ་རང་གི་བསམ་བློ་ཁོ་ཐག་བརྗོད་པ། འོ་དེ་དེ་ཅིག་གི་སྡིག་ལྟ་གོས་ལྡན་གྱི་འོ་དགེ་སློང་དེ་ལ་སྨྲ་བ། ལྟ་བ་སྨྲ་བ། སྨྲ་ས་དེ་སུ་ལ་སྨྲ་ཟེར་ན། ད་ཅི་སྤངས་ཟིན་པའི་དགེ་སློང་དེ་ལ། འོ་དེ་ད། སྨྲ་མཁན་དེ་ད་ལྟ་དེ་རུ་སྤངས་པ་བྱེད་ཕྱོགས་སྐྱེ་ས་གི་དགེ་སློང་དེ་གིས་སྨྲ་བ། ལྟ་བ་སྨྲ་བ་ཞིག་དེ་ནས་ཟང་ཟིང་གི་ལོངས་སྤྱོད་བྱས་ནའོ། ད་ཆོས་དང་ཟང་ཟིང་མཉམ་དུ་ལོངས་སྤྱོད་ན། སྤྱོད་ན་ཡང་དེ་སྐྱེ་གི་རེད། འོ་དེ་ལྟ་མི་གཏོང་སྐྱེ་གི་རེད། བསྙེན་བཀུར་བདག་གིར་བྱས་ནའོ་ཟེར་ཏེ་ཡང་ད་ཅི་མི་དགེ་སློང་སྤངས་བཞག་མཁན་དེ་གིས་ཡ་ཁོ་ལ་ཡ། དེ་བ་ད་འདི་གི་དགེ་སློང་དེ་ལ་ཡ་ཅིག་བསྙེན་བཀུར་འདྲ་པོ་དེ་འདྲ་ཕུལ་ནས་ཕུལ་སོང་ན་སོ་སོས་དེ་ལེན་སོང་ན་བདག་གིར་བྱས་ནས་ལེན་སོང་ན་ཡང་སྐྱེ་གི་རེད། ད་ག་ན་ཁོ་གཉིས་ཚུར་འབྲེལ་བ་བྱེད་འོང་རོགས། ཨ་རེད། དེ་ནི་གནས་སུ་ལྷན་ཅིག་ཉལ་ན་ཡང་ངོ་ཟེར། གནས་གཅིག་ཏུ་ལྷན་ཅིག་ཏུ་ཉལ་ན་ཡང་། དེ་ནི་ག་རེ་ཟེར། འོ་དེ་བདག་མེད་དུ་ལྟ་བ་ལྟུང་བ་གཅིག་རེད། ནི་མཐར་འོ་ཟེར་བ་ད་དེ་གནད་གཅིག་ཉལ་ཟེར་ན་ནི་ལྟུང་བ་མཐར་ཐུག་གཅིག་རེད་ཟེར་བ། ད་དེ་མཐར་ཐུག་ག་དུས་འགྱུར་ཟེར་ན་མཚན་མོའོ། ད་ཉལ་བ་ལ་ད་ག་འདྲ་དེ་དགོས་ཀྱི་ཟེར་བ། མཚན་མཐའ་འདས་དགོས་ཀྱི་ཟེར་བ། རེད། མཚན་མཐའ་མཐར་ཐུག་དགོས་འདུག་འོ་དེ་བྱས། དེ་ནས་གཞན་གྱིས་གསོལ་ན་ཡང་འོ། འདི་ད་འདི་ཟེར་བཞག་གཞན་ཟེར་ཡ་དེ་ད་ཐེངས་གཅིག་རྟགས་ལ་ཡ་ཁོ་གཉིས་འབྲེལ་བ་བྱེད་སྟངས་མང་པོ་བཤད་སོང་། རེད་བ། འོ། གདམས་ངག་ཅིག་མ་འདྲ་བ་དང་དྲི་བ་གི་ལན་བསྟན་མ་འདྲ་བ་དང་གནད་ཅིག་མ་འདྲ་བ་དང་ད་ལྷན་ཅིག་ཉེ་བར་ཟང་ཟིང་གི་མཉམ་དུ་ལོངས་སྤྱོད་པ་འདྲ་པོ་ཅིག་བྱས་ནས་འབྲེལ་བ་བྱེད་ཚུལ་མང་པོ་བཤད་སོང་། འོ་དེ་ལས་གཞན་གྱིས་དེ་ལས་གཞན་གྱིས་ཨ་ལས་ཐ་ན་གཅིག་པ་ཟེར་བཞག་རིམ་གྲོ་ན་ཟེར་ན་ཐ་ན་ང་ཚོ་འདག་རྫས་ཚུན་ཆད་ཀྱི་ག་འདྲ་ཁོ་ལ་ཕན་འདྲ་པོ་བཏང་ནས་ཨ་ལས། ཁྲུས་རྒྱག་ཡ་ཡི་ཙི་འདྲ་པོ་ཅིག་འདག་རྫས་ཟེར་ད། ཁྲུས་རྒྱག་ཡ་ཡི་ཙི་འདྲ་པོ་ཅིག་ཡིན་ཅིག་གི་ཁོ་ལ་ཕན་བཏགས་རིགས་འདྲ་བྱས་ནས་འབྲེལ་བ་བྱས་སོང་ན། འོ་དེ་ཙམ་གྱིས་ཡ་དེ་ནི་དེ་སྐྱེ་གི་རེད་ཟེར་འདུག་དེ་གཞན་གྱིས་ཟེར་ཏེ། གསོལ་ཟེར་དེ་ག་རེ་ནི་ཡི་གེ་དེ་ཅི་ཙམ་ག་རེ་གོ་བ་མི་ཤེས་ག་འདྲ་ཁོ་ལ་ཕན་བཏགས་པ་འབྲེལ་བ་བཏགས་པ་ཅིག་སྦྱིན་པ་འདྲ་པོ་ཅིག་གོ་དགོས་ན་ཅི་ཡིན་ན་འགྲོ་དེ། དེ་ད་ཡིན་ན་འདི་གསལ་པོ་ཅིག་མི་འདུག་དེ་གསོལ་ཟེར་དེ། ས་ར་ད་ས་ཞིང་གསོལ་གསོལ་ཟེར་དེ། དོན་ག་རེ་ག་རེ་འཇུག་ཡིན་ན། དོན་དག་ད་དོན་དག་ཟེར་ན་འོ་དེ་ཀུན་ཨ་ལི་དོན་གཞན་ཕར་བཞག་ནས་དོན་དག་ཆུང་ཆུང་ཡིན་པའི་འདག་རྫས་ཙམ་གྱི་སྐོར་ལ་ཁ་ལ་ཕར་འབྲེལ་བ་བྱས་ནས་རེད་བ། འོ་ལྷན་ཅིག་དེ་བྱས་སོང་ན། ཨ་ནི་དེ་ལྟ་མི་གཏོང་ད་དེ་ལྟ་མི་གཏོང་མ་ཟེར་ད་སྤངས་པ་རྗེས་འཇུག་གི་ལྟུང་བ་གཅིག་རེད་གསུངས་འདུག་འོ་དེ་བྱས། ད་འདི་ནས་མར་དེ་ད་གསལ་བ་ཡིན་པ་འདྲ། ནད་པ་དང་ལྟ་བ་དང་རེ་བ་སྟོབས་པའི་དོན་གྱིས་ནི་མ་གཏོགས་སོ། ད་ཁོ་ལ་དེ་འདྲ་གི་ད་ན་དེ་འདྲ་གི་དགེ་སློང་སྤངས་བཞག་པ་དེ་རེད་བ། དེ་འདྲའི་དགེ་སློང་སྤངས་བཞག་པ་དེ་ད་དེ་འདྲ་གི་འབྲེལ་བ་བྱས་སོང་ན་དེ་ལྟ་མི་གཏོང་ག་ས་སྤངས་པ་རྗེས་འཇུག་ལྟུང་བ་སྐྱེ་བའི་ཁྱབ་ཀྱི་རེད་པས་ཟེར་ན་དེ་ཁྱབ་ཀྱི་མ་རེད། ནད་པ་དང་ཟེར། དེ་ལྟ་བུ་དེ་ནད་པ་ཡིན་པ་དང་ཡང་གལ་སྲིད་ཡང་དེ་འདྲ་བའི་རྒྱུད་ལ་ལྟ་བ་ངན་པ་དེ་ཚོ་པ་ང་ཚོ་ནང་པ་ཁོ་རེད་བ། ལྟ་བ་དེ་དག་པ་ཁ་བྲལ་བ་རེད་བ། ཁོའི་རྒྱུད་ཀྱི་ལྟ་བ་དེ་མེད་པ་བཟོ་ཡག་གི་བ་དེ་འདྲའི་དོན་ཁྱད་པར་ཅན་ཡོད་ན། ཨོ་ཁྱད་པར་ཅན་ཡོད་ན་ནི་ཨ་ནི་དེ་ནམ་ཡང་རིགས་འགྲོ་གི་ཟེར། ཡན་ལག་ལ་སེལ་བ་ཞུགས་རེད། ཨོ་དེ་ད་མ་གཏོགས་སོ་ས་ད། ཨོ་དེ་སྤངས་པ་རྗེས་སུ་ཕྱོགས་པའི་ལྟུང་བྱེད་དོ་ཟེར། ད་དེ་རེད། སྤངས་པ་རྗེས་ཕྱོགས་ཀྱི་ལྟུང་བྱེད་ཟེར་ན། ད་མདོར་བསྡུས་ན་སྤངས་པ་རྗེས་ཕྱོགས་ལྟུང་བྱེད་ཟེར་ན་ག་འདྲ་ཞིག་རེད་སོང་། སྡིག་ལྟ་མི་གཏོང་བའི་ད་གང་ལྟར་སྡིག་ལྟ་མི་གཏོང་བའི་དགེ་སློང་དེ་དགེ་འདུན་གྱི་གནས་ནང་སྤེལ་ཞེས་པ་དེ་ལ་ཆོས་དང་ཟང་ཟིང་ལ་སོགས་པ་དང་དེ་འདྲའི་གང་ཡང་རུང་བའི་སྒོ་ནས་དེ་ནི་ཨོ་ད་གང་ལྟར་རྐྱེན་ཀུན་ཁྱད་པར་ཅན་མེད་པ་རེད་བ། རྐྱེན་ཀུན་ཁྱད་པར་ཅན་མེད་པ་ནི་དེ་འདྲའི་གང་ཡང་རུང་ཆོས་དང་ཟང་ཟིང་གང་ཡང་རུང་ཞིག་གི་འབྲེལ་བ་བྱེད་པ་དེ་ལ་ནི་སྤངས་པ་རྗེས་ཕྱོགས་ཟེར་ན། དགེ་འདུན་གྱིས་སྤངས་ཚར་བ་དེ་ལ་ཁོ་དེའི་རྗེས་སུ་ཕྱོགས་པ་ཟེར་ཏེ་ཁོས་གྲོགས་བྱེད་པ་འདྲ་ཞིག་གོ་རེད་བ། ཨོ་ད་དེ་ཅི། ཉལ་བ་ཡིན་ན་སེམས་འཛིན་དགོས་ད། ཨམ་གལ་སྲིད་ཉལ་བ་མ་ཡིན་པ་ཞིག་ན་ཆོས་དང་ཟང་ཟིང་དེ་འདྲ་ཡིན་ན་ཁོ་ཆོས་ཡིན་ན་ཆོས་པ་བཤད་དུས་དོན་གོ་བ་འདྲ་བ་དེ་འདྲ་ཡིན་གྱི་རེད་བ། ཡིན་ན་མི་ཚེ་མཚན་ལ་བསྡད་དགོས་ཀྱི་མ་རེད་བ། ད་གཞན་དག་གི་འབྲེལ་བ་མེད་པ་ཞིག་གང་ལྟར་ང་ཚོ་གནས་འདྲ་པོ་ཅིག་ལ་བསྡད་པ་ཡིན་ན་ད་ག་ས་གནས་ཅིག་ལ་ཉལ་བ་ཙམ་གྱིས་མཚན་ལྟར་བསྡད་དགོས་ཀྱི་ས་རེད། གཞན་དག་དེ་ཚོ་ད་ཁོ་རང་དེ་གདམས་ངག་གི་ཡིན་ན་དེ་དྲི་བའི་ལན་བཏབ་པ་འདྲ་པོ་ད་དེ་ཚོ་ཡིན་ས་རེད་བ། གང་ལྟར་ཨ་ལས་གཞན་གྱིས་གསོས་ན་ཡང་ཟེར་ད། གཞན་ཨ་ལས་རྫས་ཆུང་ཆུང་འདག་རྫས་ལྟ་བུ་གིས་ཁོ་ལ་ཕན་བཏགས་ཀྱི་འབྲེལ་བ་བྱས་སོང་ན། འོ་དེ་ཚོ་དེ་ཡིན་ན་མི་ཚེ་དེ་གང་ག་དེ་དགོས་ཀྱི་མ་རེད། ངོ་དེ་ཡོད་རེད། དུས་དྲན་11ནང་ཡོད་མ་རེད། དུས་དྲན་19ནང་ཡོད་མ་རེད། དེ་ཡིན་ན་མཚན་ལྟར་ཡན་ལག་དགོས་ཡིན་གྱི་རེད་ནི། དངོས་བསྟན་ཆང་འདྲེ། དངོས་བསྟན། དཔྱིད་དང་ནུབ་ལ་ལྷན་ཅིག་སྨྲ་ནས་ནི། སྣང་བཅས་སྤང་གཉེན་15འོ་ཟེར། དེ་ཟེར་ན་དེ་ཞིག་གི་མཚན་ལྟར་ཡན་ལག་དགོས་རེད་འདུག་ད་དེ་ཡིན་པ་རེད། མཚན་ལྟར་ཡན་ལག་དགོས་ཡོད་ཡིན་པ་ད་ནི་དེ། ད་འདི་ནི་མ་དེ་མ་རེད། ཨོ་ལགས་སོ། དགེ་ཚུལ་གཉིས་པ་སྡུད་པའི་ལྟུང་བྱེད། རེད་བ། ད་དེ་གཅིག་པ་རེད་བ། ད་ཐེངས་གཅིག་གི་ཡུལ་གྱི་ཡན་ལག་དེ་དགེ་སློང་ཡིན་མིན་དང་དགེ་སློང་དགེ་ཚུལ་ཡིན་མིན་ཁྱད་པར་རེད་མ་གཏོགས་གཅིག་གི་དེ་སྐད་གདངས་གཅིག་པ་རེད་བ། ཨ་རེད། ཚིག་དེ་ཉིད་ཨ་རེད། ཚིག་དེ་ཉིད་ལ་ཞུགས་པ་མི་གཏོང་ན་དགེ་ཚུལ་གཉིས་པ་བྱའོ། ཚིག་དེ་ཉིད་ཟེར་ཐེངས་གཅིག་གི་དེ་རེད། ཞེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་ཐེངས་གཅིག་བཏགས་ཡོད་འདུག་སྡིག་ལྟ་མི་གཏོང་ཁ་ཚིག་དེ་ཚོ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་བར་དུ་གཅོད་པའི་ཆོས་གསུངས་པ་དེ་བར་དུ་གཅོད་པའི་ཆོས་རེད་ཟེར་དུས་ཁོས་དེ་མ་ཉན་པ་བྱས་དེའི་གཞུག་ལ་གཞི་ལ་ཞུགས་མཁན་ཅིག་ཨ་རེད། ཨོ་དེའི་གཞི་ལ་ཞུགས་མཁན་གྱི་དགེ་ཚུལ་དེ་གཉིས་དགོས་ཀྱི་རེད་ཟེར་ག་ད། ཨ་ལས་དགེ་ཚུལ་གཉིས་པ་སྡུད་པའི་ལྟུང་བྱེད་སྐྱེ་བ་ལ་དེ་འདྲ་དགེ་ཚུལ་དེ་མ་དཔེ་ཁུར་དགོས་རེད་བ། གཉིས་པ་ཅིག་དགོས་ཀྱི་རེད་བ། ཨོ་གཉིས་པ་དེར་དགེ་ཚུལ་དེ་གཉིས་པ་དེ་ལ་དོན་དག་ག་རེ་བྱས་ནས་གཉིས་དགོས་རེད་ཟེར་ན། བར་དུ་གཅོད་པའི་ཆོས་ལ་བར་དུ་གཅོད་པའི་ཆོས་ཁས་མི་ལེན་གྱི་དེ་མ་གཉིས་དགོས་ཀྱི་རེད། ཕིག་དགོས་རེད་ཟེར་བ་བྱས། ཚེ་དེ་ཉིད་ལ་ཞུགས་པ་མི་གཏོང་ན་དགེ་ཚུལ་བསྙིལ་བར་བྱའོ། ད་དགེ་ཚུལ་མར་བསྙིལ་ལུགས་བསྙིལ་སྟངས་དེ་ག་འདྲ་བསྙིལ་དགོས་རེད་ཟེར་ན། ད་ཁོ་རང་ཐབས་དེ་ཁ་མེད་དེ་དཔེ་བཞག་དགོས་རེད་ཟེར་ན། དེ་ད་དགེ་ཚུལ་མར་བསྙིལ་བ་ལ་གཞང་ཁུ་ཚུལ་ཞིག་ལས་བྱེད་དགོས་འདུག་ཨ་རེད། དགེ་ཚུལ་བསྙིལ་བར་འདོད་པའི་ལྟུང་བྱེད་ཁོ་རང་ད་དེ་མ་རེད་བ། གོ་རྒྱུ་གཏོང་མ་རེད་བ། དགེ་ཚུལ་མར་བསྙིལ་བ་ལ་གཞང་ཁུ་ཚུལ་ཞིག་ལས་བྱེད་དགོས་འདུག་ད་དེ་ཁྱོད་ཚོ་དྲན་གྱི་དེ་གཅིག་པུ་མ་རེད། ང་ཚོ་ག་ལས་ཤེས་རུ་གར་གཅིག་ག་ཚོ་བསྒྲུབ་བྱ། བསྒྲུབ་བྱ་བསྙེན་པར་མ་རྫོགས་པ་ལ་བརྟེན་པ་དེ་ལ་དེ་ཚོ་ཡོད་མ་རེད། དགེ་ཚུལ་བསྙིལ་བ་དེ་ཚོ་དེ་མ་རེད། བསྒྲུབ་བྱ་བསྙེན་པར་མ་རྫོགས་པ་ལ་བརྟེན་པ་ཡིན་པ་ཡིན་ད། རེད་པ། ལྷུང་བཟེད་ཁ་ཚང་གི་ལས་ཟེར་ཡ་འདྲ་པོ་དང་དགེ་ཚུལ་བསྙིལ་བ་ཟེར་ཡ་འདྲ་པོ་དེ་ཚོ་གཅིག་པུ་ཡིན་པ་དང་བསྒྲུབ་བྱ་བསྙེན་པར་མ་རྫོགས་པ་ལ་བརྟེན་པ། དེ་ཡིན་ཙང་ད་འདི་བསྒྲུབ་བྱ་བསྙེན་པར་མ་རྫོགས་པ་ལ་བརྟེན་པའི་ལས་རེད་གི་ཡོད་རེད། དགེ་ཚུལ་བསྙིལ་བའི་ལས་དེ། འོ་ད་དགེ་ཚུལ་མར་བསྙིལ་དགོས་ཡག་གི་རྐྱེན་འདྲ་པོ་དེ་བ་ག་འདྲ་ཞིག་དགོས་རེད་ཟེར་ན། འོ་ད་ད་ལྟའི་གི་དེ། དགེ་སློང་དེ་བྱས་ན་ཞེས་སྡིག་ལྟ་དེ་མ་གཏོང་ན་བསྙིལ་བར་བྱའོ། ཁྱོད་ལ་དང་པོ་གསོལ་བ་དང་བཞི་ཡི་ལས་དང་། ད་འདི་དེ་དགེ་སློང་ད་གང་ཡང་རུང་བ་ཅིག་གིས་དེ་ཁོ་ལ་དེ་ཚོ་རིམ་པ་བཞིན་དུ་བརྗོད་དགོས་རེད་ད། གཞང་ཁུ། ཁྱོད་ལ་དང་པོ་གསོལ་བ་དང་བཞི་ཡི་ལས་དང་། བཞི་ཡི་ལས་ཟེར་ད་གསོལ་བཞིའི་ལས་ཟེར་བ་ལས་དང་། དེའི་འོག་ཏུ་ཁྱོད་བསྙིལ་བར་རྩོམ་མོ་ཞེས་བྱ་བ་དང་། ད་ཁྱོད་རང་གིས་དེ་འདྲའི་སྡིག་པ་ཅན་ལྟ་བ་དང་བཏང་མ་དང་དགེ་འདུན་གྱིས་ཁྱོད་རང་དེ་བྱེད་ཀྱི་འདུག་ད། ཁྱོད་རང་ཕིག་ཡག་གི་གཞང་ཁུ་གསོལ་བཞིའི་ལས་བྱེད་ཀྱི་འདུག་ད། འོ་དེ་ལན་སྐྱེལ་དགོས་ཀྱི་འདུག་ཁྱེད་རང་ཕིག་ཡག་གི་དེ་གྲ་སྒྲིག་བྱེད་ཀྱི་འདུག་ད་ཟེར་བ། དེའི་འོག་ཏུ་ཁྱོད་བསྙིལ་བར་རྩོམ་མོ་ཞེས་པ་དང་། གསོལ་བ་བྱས་སོ་ཟེར། ད་དང་པོ་བྱས་ཙང་གཞང་ཁུའི་སྐབས་སུ་དེ་ལབ་དགོས་ཟེར་བ། ཁྱོད་རང་སྡིག་པ་ཅན་ལྟ་བ་བཏང་མ་དང་དགེ་འདུན་གྱིས་ཁྱོད་རང་གསོལ་བཞིའི་ལས་བྱས་ནས་ཁྱོད་རང་ཕིག་ཡག་གི་མགོ་བརྩམ་གྱི་འདུག་ད་ཟེར་བ་དང་པོ་གཞང་ཁུའི་སྐབས་དེ་ལབ། དེ་མ་ཉན་ན་ད་དགེ་འདུན་གྱིས་གསོལ་བ་བྱས་སོང་ན་ད་ཁྱོད་རང་ལ་དེ་གསོལ་བ་བྱས་ཚར་སོང་ད། ཨ་རེ། དགེ་འདུན་ཚོགས་འདུ་དང་ལས་གནས་སུ་གསོལ་བ་བྱས་སོང་ད། དེ་ནས་ལས་བརྗོད་པ་དང་པོ་དང་ད་བརྗོད་པ་དང་པོ་བྱས་སོང་ད། གཉིས་པ་ཡང་བྱས་ཟིན་གྱིས་ཟེར། དེ་ཅི་ད་གསུམ་པ་བྱས་ཚར་སོང་ན་གསུམ་པ་བྱས་སོང་ལན་སྐྱེལ་མ་སྐྱེལ་ཡོད་མ་རེད། ད་འབད་མ་དང་ལྷག་ཡོད་མ་རེད་བ། ཨོ་དེ་འདྲ་ཟིན་ད་རེ་རེ་ཚུ་ཚུ་ཁོ་ལ་གོ་དགོས་ཀྱི་འདུག་གཉིས་པ་ཡང་བྱས་ཟིན་གྱིས་སྡིག་པ་ཅན་གྱི་ལྟ་བའི་རྣམ་པ་འདི་ལྟ་བུ་ཐོང་ཞིག་ཅེས་རེ་རེའི་མཐར་ཟེར། དེ་ཚོ་གང་ག་ཚར་ནས་ད་ལན་སྐྱེལ་བ་མ་ཡིན་པ་ཁོ་ཚོ་རེ་རེ་ཚར་དུས་རེ་རེ་ལན་སྐྱེལ་དགོས་རེད་ཟེར་བ། མཐར་དགེ་སློང་གིས་དེ་ལ་བསྒྲག་པར་བྱའོ། དེ་ཚོ་རེ་རེའི་མཐའ་ལ་རེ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 ། ད་ཅི་གཞང་ཁུ་བྱེད་བ་འོ་དེ་གི། དེ་ནས་བཏང་ན་ཕྱི་མ་མི་བྱའོ་ཟེར་བ། བཏང་ན་ཕྱི་མ་བྱེད་དགོས་ཡོད་མ་རེད་བ། དཔེར་ན་དང་པོ་གཞང་ཁུ་བྱས་ཚར་ནས་ནི་ཁོས་སྡིག་པ་ཅན་ལྟ་བ་བཏང་སོང་ན་ནི་གསོལ་བ་དང་བརྗོད་པ་གསུམ་བྱེད་དགོས་ཡོད་མ་རེད་བ། ཡོད་མ་རེད་བ། ད་ཁོས་གཅིག་པོ་ལ་ཁ་ས་གཞང་ཁུའི་སྐབས་སུ་མི་གཏོང་བ་བྱས་གསོལ་བའི་སྐབས་སུ་མི་གཏོང་ན་ནི་བརྗོད་པ་མ་གཏོང་ན་ད་བརྗོད་པ་དང་པོ་མ་བྱས་གོང་ལ་བཏང་སོང་ན་ནི་བརྗོད་པ་དང་པོ་བྱེད་མི་དགོས་ཡོད་མ་རེད་བ། ད་ག་ད་སྔ་མ་སྔ་མ་གང་རུང་གཅིག་གནས་སྐབས་སུ་བཏང་སོང་ན་ཕྱི་མ་ཕྱི་མ་བྱེད་དགོས་ཡོད་མ་རེད་བ། འོ་དེ་རེད། བཏང་ན་ཕྱི་མ་མི་བྱའོ། གང་ལྟར་སྔ་མ་སྔ་མ་བཏང་ན་ཕྱི་མ་ཕྱི་མ་མི་བྱའོ་ཟེར་རྒྱབ་སྐྱོར་བ་དང་། འོ། ད་ལྟུང་བ་དངོས་གཞི། འོ་ད་དེ་བཞིན་དགེ་ཚུལ་བསྙིལ་བ་ཉིད་དོ་ཟེར་ད། འོ་དེ་འདྲ་གི་དགེ་ཚུལ་བསྙིལ་བ་དེ་དང་། དགེ་ཚུལ་བསྙིལ་བ་དེ་ལ་ཨ་ནི་ད་ཅི་གི་ནང་བཞིན་བྱས་ནས་གཏའ་མ་གི་དེ་ནང་བཞིན་བྱས་ནས་རེད་བ། སྤངས་པ་ཅི་བཅོས་ནང་བཞིན་བྱས་ནས་དེ་དང་ནི་ཆོས་དང་ཟང་ཟིང་གང་རུང་གི་སྒོ་ནས་ལྷན་ཅིག་ལོངས་སྤྱོད་པ་དང་དེ་བྱས་སོང་ན། འོ་ད་དགེ་ཚུལ་བསྙིལ་བ་འདོད་པའི་ལྟུང་བྱེད་སྐྱེ་གི་རེད། དེ་དེར་བས་དོན་དེ་ནི་ཡོད་མ་རེད། དེ་རུ་བཅུག་གི་ཡོད་ར། འོ་སྤང་གཉེན་དུ་འོ་དེ་བྱེད་དེ། ད་ག་རྟེན་གྱི་དགེ་སློང་དགེ་ཚུལ་ཡིན་དང་དགེ་སློང་ཡིན་མིན་ཁྱད་པར་མ་གཏོགས་ཅིག་ད་འབྲེལ་བ་བྱེད་ད་ཁོ་ཚོ་གཅིག་པ་རེད་བ། ད་ག་རེ་ཚོ་ལ་ཡིན་ན། ད་གི་བསྙིལ་བ་འདོད་པའི་ལྟུང་བྱེད་དོ་ཟེར། འོ་ད་ལྟུང་བྱེད་དེ་རྫོགས་སོང་ཨ། ད་འདི་ནི་མ་དེ་རེད་འདུག་མ་བསྒྱུར་གོས་ཁ་མ་བསྒྱུར་བའི་གོན་གྱི་ལྟུང་བྱེད་དེ་རེད་འདུག་ཨ། ད་གོས་ཁ་མ་བསྒྱུར་བའི་གོན་གྱི་ལྟུང་བྱེད་སྐྱེ་གི་ཡོད་ན་གོས་ཁ་བསྒྱུར་བ་དེ་ལ་ག་འདྲ་ག་འདྲ་ཡོད་རེད་ཟེར་བ། ད་ཁ་བསྒྱུར་བ་དེ་ག་རེ་ག་རེ་རེད་ཟེར་ན། ཨ་ནི་སྔོན་པོའམ་དམར་པོའམ་ངུར་སྨྲིག་གིས་ཁ་མ་བསྒྱུར་བ་དང་། ད་སྤྱིར་བཏང་ནི་ང་ཚོ་སྔོན་པོ་དང་ནི་དམར་པོ་དང་ངུར་སྨྲིག་གི་གོས་དེ་གོན་ཆོག་གི་ཡོད་ཆོག་མཁན་ཡིན་ཟེར་བ། ད་དེ་འདྲའི་གང་རུང་མ་ཡིན་གྱི་ད་གོས་གོན་ཟེར་ན་ནི་གོས་ཁ་མ་བསྒྱུར་བ་གོན་ལ་ལྟུང་བྱེད་སྐྱེ་གི་རེད་ཟེར་བ། ངུར་སྨྲིག་སེར་པོ། སེར་པོ་རེད་ཟེར་བ། བཅུ་པའང་དུ་ང་ཚོ་མཁས་གྲུབ་རིན་པོ་ཆེ་གི་རྒྱུད་སྡེ་ཇི་ལྟར་བའི་ག་རུ་ཅིག་འདི་འདུག་ངུར་སྨྲིག་ཆོས་གོས་ཟུང་དག་གིས། རབ་བྱུང་རྣམས་ཀྱི་ལུས་མཛེས་ཀྱི། རབ་བྱུང་ཁྱིམ་པའི་རྟགས་འཆང་བ། བསྟན་པ་ཉམས་པའི་བརྟུལ་ཞུགས་ལགས་གསུངས་ཤིག་འདུག་མཁས་གྲུབ་རིན་པོ་ཆེ་རྒྱུད་སྡེ་ཇི་ལྟར་བའི་ཅིག་ན་འདུག་ ངུར་སྨྲིག་ད་ག་ང་ཚོ་ཆོས་གོས་ནང་གསུངས་དེ་ཚོ་ནམ་རྒྱུན་གསལ་པོ་རེད་བ། ངུར་སྨྲིག་ཆོས་གོས་ཟུང་དག་ལ། རབ་བྱུང་རྣམས་ཀྱི་ལུས་མཛེས་ཀྱིས། ཆོས་གོས་ངུར་སྨྲིག་ག་ཚོད་ད་ཚོད་ད་ང་རང་ཚོ་བོད་ལ་ད་ཆོས་གོས་རྣམ་གསུམ་གང་ག་སེར་པོ་བྱེད་པའི་ལུགས་སྲོལ་ད་ཡོད་མ་རེད་བ། ཡིན་ན་འོ་དེ་རབ་བྱུང་ལུས་མཛེས་ཀྱི་རེད། ཨ་ནི་ཁྱིམ་པའི་རབ་བྱུང་ཁྱིམ་པའི་རྟགས་ཟེར་ན་ནི་བསྟན་པ་ཉམས་པའི་རྟགས་རེད་ཟེར་འདུག་ངུར་སྨྲིག་ཆོས་གོས་ཟུང་དག་གིས། རབ་བྱུང་རྣམས་ཀྱི་ལུས་མཛེས་ཤིང་། རབ་བྱུང་ཁྱིམ་པའི་རྟགས་འཆང་བ། བསྟན་པ་ཉམས་པའི་བརྟུལ་ཞུགས་ལགས་སོ། འོ་ད་ངུར་སྨྲིག་ཟེར་ན་སེར་པོ་རེད་སེར་པོ། འོ་ད་དེ་ཚོ་གསུམ་པོ་གང་རུང་གི་ཁ་བསྒྱུར་ན་ད་ཁ་བསྒྱུར་བ་དང་ནི་དེ་ཁ་མ་བསྒྱུར་ན་ནི་ཁ་མ་བསྒྱུར་དགོས། ཡང་དབྱར་གྱི་རས་ཆེན་རེད་པ་གཅིག་དེ་ཚོ་དེ་མ་རེད། དཀར་པོ་ཡིན་ན་གཅིག་སྣང་བ་རེད་བ། ད་འདི་ཚོ་གཙོ་བོ་གཙོ་བོ་ད་དེ་ཚོ་མི་འདྲ་ང་ཚོ་ནམ་ཞག་རྒྱུན་དུ་གི་ད་ཅིག་ཆོས་གོས་རྣམ་གསུམ་ལ་སོགས་པ་ད་དེ་འདྲ་གི་རྒྱུན་དུ་ཆོས་གོས་ག་བསྒྱུར་བ་དེ་ཚོ་རེད། དེ་མི་འདྲ། ངུར་སྨྲིག་གི་ཁ་མ་བསྒྱུར་བ། རང་གི་གོས་ད་དེ་གལ་སྲིད་དེ་གོས་དེ་ནི་རང་གི་ཡིན་པ་ཟེར་བ། རང་གི་གོས་དེ་ནི་ཐ་ན་ལྷུང་བཟེད་ཀྱི་ཁ་གཡོགས་དང་ཨ་ལས་གཞན་པ་ཉིད་ལྷུང་བཟེད་ཀྱི་ཁ་གཡོགས་དེ་ཚོ་ཡང་ཁ་བསྒྱུར་བ་ཅིག་དགོས་དགོས་ཟེར་བ། ལྷུང་བཟེད་ཀྱི་ཁ་གཅོད། འདི་འདུག་བླ་མ་བརྒྱུད་པ་དེ་ཚོ་ལྷུང་བཟེད་ཀྱི་ཤུབས་དང་ལྷུང་བཟེད་ཁ་རྒྱབ་པ་ཅིག་འདུག་ཁ་རྒྱབ་ཡ་དེ་ཁོ་རང་དེ་ཡོད་རེད་གོ། དེ་རས་ཀྱི་ཚེམ་བུ་རྒྱག་ཤེས་ཀྱི་ཡོད་རེད། ང་ཚོ་གཅིག་པུ་འདྲ་པོ་ཅིག་མུན་པའི་གཅིག་པུ་འདྲ་ཅིག་བཏགས་ཡ་ཡོད་པ། མུན་པའི་ཆོ་ག་འདྲ་ཅིག་བཏགས་ཡ་ཡོད་པ་དེ་ཚོ་ཅིག་གོ་གོ་ཅིག་ཡོད་རེད། གོ་གོ་ཅིག་ཡོད་རེད། ད་འོ་དེ་འདྲ་གི་ད་དེ་ཚོ་རས་དེ་ཚོ་ཡིན་ན་ལ་དཀར་པོར་ཆོག་གི་ཡོད་ས་མ་རེད་པ། བླ་མ་བརྒྱུད་པ་དེ་ཡིན་ན་གང་ལ་ནང་ལོགས་ནང་ཤ་དམར་པོ་རེད། ཕྱི་ལོགས་སེར་པོ་རེད། ལྷུང་བཟེད་ཀྱི་ཁ་གཡོགས་དེ། ཁ་གཡོགས་ཟེར་ན་ད་ཁ་གཅོད་རེད། དོན་དག་ཁ་གཅོད། གཞན་ནམ་ཞག་རྒྱུན་དུ་ལྷུང་བཟེད་ཁོ་རང་དང་གང་ལྟར་འདིར་ཁ་གཅོད་ཞིག་མ་རེད་དེ། ལྷུང་བཟེད་ཤུབས་ནང་བླུགས་དུས་ད་ཚོད་ཁ་རྒྱག་རོགས་དེ་ཁ་གཅོད་དེ། ཨོ་དེ་ཡིན་རྗེས་ཟེར་དགོས་འདི་ཨ་རེད། ལྷུང་བཟེད་ཀྱི་ཁ་གཡོགས་དང་། སྣོད་དང་ཟེར་དུས་ད་འདི་ལྷུང་བཟེད་བླུགས་ས་ཤུབས་བརྗོད་རོགས། ད་ང་ཚོ་འདི་ཨ་ལི་ལྷུང་བཟེད་དཔེ་བཞག་རོགས་མ་གཏོགས་ཅིག་གཞན་དག་ནམ་རྒྱུན་ང་རང་འགྲིག་ད་ག་འདྲ་ཅིག་ཆོས་གོས་བླུགས་ས་གི་ཆོས་གོས་བླུགས་ས་གི་དེ་ཅི་ག་རོགས་ག་ས་སྟུག་པོ་ཟེར་མ་རེད། འདི་བ་ནས་ཤེས་ཆོས་གོས་བླུགས་ས་སྟུག་པོ་ཟེར་གྱི་འདུག་ཨ། འོ་ད་དེ་ཚོའི་སོང་རེད་པ། དེ་ཚོའི་གང་ག་ད་ག་འདྲ་ད་ད་མཚོན་ཆེན་མ་གཏོགས། ཁ་མ་བསྒྱུར་དུ་ཆོག་གི་ཡོད་ས་མ་རེད་པ། སྣོད་དང་། ནི་རྐང་པའི་འབོག་དང་ཟེར་ཏེ་གདན་ཟེར་རེད། རྡོ་གདན་ཟེར་རེད། རྡོ་གདན་ཟེར་རེད། ང་ཚོ་ས་གདན་འདྲ་པོ་དེ་འདྲ། རྐང་པའི་འབོག་ཟེར་ས་གདན་འདྲ་པོ་དེ་འདྲ་ཟེར། གཅིག་པུ་ཡོད་རེད། ད་ལྟ་སྤོང་བའི་ཞལ་ཐང་དེ་ཚོ་དེ་ནི་ཕར་ཚུར་ཅམ་ཅམ་བྱེད་དུ་འོག་ལ་དེ་ནི་ང་ཚོ་བ་དན་བཏིང་བ་བྱ་བ་ཟེར་རེད། བ་དན་བ་དན་ཟེར་མ་རེད། གང་ལྟར་དེ་ནི་ང་ཚོ་དཔེ་རིས་དེ་ཚོ་ནང་ཅིག་གདན་སོང་ཅིག་བྲིས་བཞིན་དུ། ཨོ་དེ་ཚོའི་རིགས་དེ་ཡིན་ཟེར། དེ་ཚོ་ཡིན་ན་ལ་ཅིག་མཚོན་ཆེན་འདྲ་མ་གཏོགས་དཀར་པོ་དེ་ཆོག་གི་མེད་ཡིན་འདྲ། རྐང་པའི་འབོག་དང་། ནི་སྐེ་རགས་ཀྱི་བགོ་བ་ལ་སོགས་པ་ཟེར། སྐེ་རགས་ཡིན་ཟེར་བ། བགོ་བ་ལ་སོགས་པ་ལ་ཡོངས་སུ་ལོངས་སྤྱོད་ནའོ་ཟེར། འོ་ད་དེ་ཚོའི་རིགས་དེ་ནི་ཁ་མ་བསྒྱུར་བ་དེ་ལ་ལོངས་སྤྱོད་ཟེར་ན་ནི་ག་རེ་བྱེད་ཟེར་ན། ཁོའི་ཁ་མ་བསྒྱུར་བ་ནི་ཁོ་ཡི་ལྟུང་བ་རེག་གི་རེད། ད་སྐེ་རགས་དེ་ཚོ་གོས་ཨ་ཡིན་ཟེར་ན་ག་རེ་བྱེད། མ་བསྒྱུར་གོས་ཀྱི་ལྟུང་ཟེར་གྱི་ཡོད་རེད་ད། མ་བསྒྱུར་གོས་ཀྱི་ལྟུང་ཟེར་ད་སྐེ་རགས་དེ་ཚོ་གོས་ཨ་ཡིན་ཟེར་ན། ད་དེ་ཚོ་གཙོ་བོ་དེ་ཡིན་གྱི་རེད། ད་དེའི་བསླབ་བྱ་ཙམ་ཞུ་བ་བྱུང་རེད་མ་གཏོགས་གོས་ད་ཡིན་ཟེར་གྱི་མ་རེད། སྐེ་རགས་གོས་ཡིན་གྱི་མ་རེད་པ། སྐེ་རགས་གོས་ཡིན་ཟེར་མཁན་སུ་གཅིག་མི་འདུག་དེ་མ་དེ་ལྷུང་བཟེད་ཀྱི་ཤུབས་དང་དེ་ཚོ་ལྷུང་བཟེད་ཀྱི་གོས་ཡིན་ཟེར་ན་མ་གཏོགས་གོས་ཅང་མ་རེད་པ་ནི། ད་ཡིན་ན་སྤྱིར་བཏང་ནི་ཁོ་ཆུང་ཆུང་དེ་འདྲ་ཞིག་ཡིན་ན་ལ་ད་ཁོ་ཁ་མ་བསྒྱུར་ལོངས་སྤྱད་རྒྱུ་ཡོད་མ་རེད་ཟེར་བ་རེད། ཡོངས་སུ་ལོངས་སྤྱད་ནའོ་ཟེར། ད་འདི་ནི་མ་བདེ་བ་གཞན་གྱིས་ནི་ཡང་རུང་བ་བྱ་མི་དགོས་པ་ཉིད་དོ། བདེ་བ་གཞན་ཟེར་འདི་བདེ་བ་གཞན་ཟེར་འདི་དེ་ཟེར་བཞག་རབ་བྱུང་སྡེ་ལྔ་ཡོད་རེད་པ། འདི་སྐབས་བདེ་བ་གཞན་ཟེར་འདི་རབ་བྱུང་སྡེ་ལྔ་གཞན་གྱིས་ཁོ་རང་འགྲིག་གི་ད་ང་ཚོ་གོས་རུང་བ་བྱས་ཚར་བ་ཅིག་ཡོད་རེད་པ། ཁོ་རང་འགྲིག་གི་ཚོས་རྒྱབ་ཡོད་ན་ཅིག་སྔར་ཚོས་རྒྱབ་ཤེས་ཀྱི་གོས་ཅིག་ཡོད་རེད་པ། དེ་ཡང་བསྐྱར་དགེ་སློང་གཞན་དག་ཅིག་ལ་དབྱར་ལ་སོགས་པ་དེ་འདྲ་བྱས་ཟེར་ན་ཡང་བསྐྱར་ཁོས་ཚོས་རྒྱབ་སྐྱོར་འདྲ་པོ་བྱས་ནས་དེ་འདྲ་བྱེད་དགོས་རེད་པ་ཟེར་ཏེ་དགོས་མ་རེད། གཞན་དག་གིས་ཚོས་རྒྱབ་ཁ་བསྒྱུར་བཞག་དེ་གོ་ཆོད་ཀྱི་རེད། གོ། བདེ་བ་གཞན་གྱིས་ནི་ཡང་རུང་བ་བྱ། ཡང་རུང་བ་བྱ་མི་དགོས་པ་ཉིད་དོ་ཟེར། གང་ལྟར་ཁོ་རང་གི་གོས་ཁ་བསྒྱུར་ཡོད་ན་གོས་རུང་བ་རེད་འདོད་རོ། ཁ་དོག་རུང་བ་རེད་འདོད་རོ། ཁ་དོག་རུང་བ་རེད་འདོད་ན་དེ་འགྲིག་གི་རེད་མ་གཏོགས་ཡང་བསྐྱར་དགེ་སློང་ཁོ་རང་གིས་ནི་རུང་བ་བྱེད་དགོས་རེད་པས་ཟེར་ན་དེ་མི་དགོས་ཟེར། དེ་ནི། ཁྱིམ་པས་བརྐུས་པ་ལ་ཡང་མི་དགོས་སོ། ཁྱིམ་པས། ཨ་ལོ། ཁྱིམ་པས་བརྐུས་པ་ལ་ཡང་མི་དགོས་སོ། དཔེར་ན་ཁྱིམ་པ་དེ་འདྲ་གི་མི་གཞན་དག་རྩ་ལ་ང་ཚོ་ཡིན་ན་དང་པོ་ཁྱིམ་པ་གཞན་དག་ཅིག་མི་གཞན་དག་ཅིག་རྩ་ལ་རྐུ་མ་རྐུ་ཚར་བ་བྱས། རྐུ་མ་རྐུ་ནས་ནི་ཕ་རོལ་ཅིག་ལ་ད་གང་ལྟར་ཁོ་རང་ལ་དབང་འགན་བྱས་ནས་ད་དེ་ཅིག་དེ་འདྲའི་གོས་ཅིག་ཡོང་གི་རེད་བ། གོས་ད་དེ་འདྲའི་གོས་དེ་ནི་དེ་ཁ་བསྒྱུར་ཚར་བ་དེ་འདྲ་ཡོང་གི་རེད་བ། འོ་དེ་ཡིན་ན་ཡང་ཡང་བསྐྱར་དགེ་སློང་གི་གོས་དེ་ཁ་བསྒྱུར་འཇོག་འདྲ་བ་དེ་འདྲ་བྱེད་མ་དགོས། འོ་འདི་དེ་འདྲ་ཅིག་གསུངས་བཞག་ཁྱིམ་པས་བརྐུས་ཟེར་ང་ཚོ་རྐུ་མ་རྐུ་ཡ་བརྐུས་ཟེར་རང་རེད་བཞག་ཁྱིམ་པས་གཞན་ལས་བརྐུས་པའི་གི་གོས་ཁ་བསྒྱུར་ཤར་བྱོས་ཨ་རེད། ད་དེ་དགེ་སློང་ཁོ་རང་ལ་རག་སོང་ན་ད་ཕུལ་ནི་ཁོ་རང་དང་གི་ཅིག་རག་སོང་ན་དགེ་སློང་གི་ཁ་དེ་བསྒྱུར་བསྒྱུར་བྱེད་ཨ་དགོས་ཟེར་ན། འོ་དེ་མི་དགོས་ཟེར། མི་དགོས་སོ། དེ་ནས་ཁ་དོག་ཆེན་པོ་ཁ་བསྒྱུར་བའི་གོས་བསྟེན་པར་མི་བྱའོ། ད་དེ་གི་ང་ཚོ་གོས་ཤིག་ཐུབ་པ་ཅིག་རེད་བ་ཅིག་ལ་དེ་འདུག་བ། ཁ་དོག་ཚོན་ཅན་བརྒྱད་འདི་བཤད་མི་བདེ། ཁ་དོག་ཆེན་པོ་ཟེར་དེ། རེད་བ། གུར་གུམ་ཟེར་འདྲ་བོ་དང་། དེ་ནི་ད་གང་དུ་ཚོས་གོང་ཆེན་པོ་དེ་འདྲ་ཡོད་རེད་བ། གུར་གུམ་ཟེར་འདྲ་བོ། ཁ་ཆེ་ཤ་གུམ་ཟེར་འདྲ་བོ། ཚོས་རྒྱ་ཚོས་ཟེར་འདྲ་བོ། ཚོས་གོང་ཆེན་པོའི་རིགས་ཅིག་ཡོད་རེད་བ། འོ་དེ་ཚོ་ཚོས་ཆེན་ཟེར་འདྲ་བོ་དང་། ཨ་ནི་ང་ཚོ་ཚོས་དེ་འདྲ་ཡོད། རྒྱ་མཚན་ཅོག་ལ་ཟེར་གྱི་ཅིག་ཡོད་རེད་བ། འོ་དེ་ཚོའི་རིགས་ཀྱི་ད་ཚོས་གོང་ཆེན་པོ་ཅིག་རིགས་ཅིག་ཡོད་རེད་བ། འོ་དེ་ཚོ་གི་ཁ་བསྒྱུར་བའི་གོས་ཅིག་བསྟེན་ཆོག་གི་མ་རེད། ཨ་རེད། དེ་བརྒྱད་བརྒྱད་ཅིག་བཤད་ཡོད་པ། གུར་གུམ་དག་དང་མཐིང་ཤིང་ལི་ཁྲི་དང་། རྨ་མཁན་ལས་མཁན་ཙམ་ན་མི་རུང་སྟེ། རྒྱལ་པོ་ཚོན་ཅན་ཡིན་པས་བཀག་ཆེ་བར་ཟེར་གྱི་གང་ལྟར་བརྒྱད་ཅིག་བཤད་ཡོད་རེད་བ། ཚོན་ཅན་བརྒྱད་ཅིག་འོ་དེ་ལ་ཟེར་གི་འདི། ཁ་དོག་ཆེན་པོ་ཟེར་ཏེ། ཆེན་པོ་ཟེར་ཏེ་རིན་ཐང་ཆེན་པོ། འོ་བསྟེན་པར་མི་བྱའོ། ཁྱིམ་པའི་གོས་ཀྱང་མི་བྱའོ། ད་ཁྱིམ་པའི་གོས་ཟེར་ན་ང་ཚོ་ད་ཚ་ལོ་ཡོང་གི་འོ་དེ་འདྲའི་རིགས་དེ་ལ་ཁྱིམ་པའི་གོས་ཟེར་དོ། ཁ་ཚར་ཡོང་གི། ཁ་ཚར་ཡོང་གི་དེ་ང་ཚོ་ནམ་རྒྱུན་ད་གཟན་འདྲ་པོ་དེ་ཚོ་ཡིན་ན་ཅིག་གཟན་ཚ་ལོ་ཡོང་གི་དེ་འདྲ་ཡིན་ན་ཚ་ལོ་པ་བཅད་མ་གཏོགས་ཚ་ལོ་ཡོང་གི་དེ་འདྲ་གོན་ཆོག་གི་ཟེར་མ་རེད་བ། དེ་ཁྱིམ་པའི་གོས་ཀྱང་མི་བྱའོ། གཙུག་ལག་ཁང་གི་ནང་དུ་ངུར་སྨྲིག་གིས་གཡོགས་ཏེ་བསྟེན་པར་བྱའོ། གལ་སྲིད་དེ་འདྲ་གི་ཁྱིམ་པའི་གོས་དེ་འདྲ་གི་ཁ་ཚར་ཅན་འདྲ་པོ་དེ་འདྲ་གཙུག་ལག་ཁང་ལ་ང་ཚོ་འདྲ་པོ་ཡིན་ན་དེ་འདྲའི་ལས་ཀ་བྱས་པ་འདྲ་པོ་དེ་འདྲའི་གི་སྐབས་ལ་གལ་སྲིད་ཁོ་གོན་དགོས་ཡག་གི་དེ་འདྲ་བྱུང་སོང་ན། ངེས་པར་དུ་གོན་དགོས་བྱུང་སོང་ན་དེའི་སྒང་དེ་སེར་པོ་འདྲ་དམར་པོ་འདྲ་ཅིག་གཡོགས་ནས་གོན་རེད་མ་གཏོགས་ཅིག་ཁོ་རང་དེ་ག་རང་གོན་ཆོག་གི་མ་རེད། དེ་ཟིན་ཏོ། ད་དེ་འདྲ་ག་འདྲ་འདྲ་བཞག་མཚན་ཉིད་ག་འདྲ་བཞག་ན། གཙུག་ལག་ཁང་དུ་ད་ཁྱིམ་པའི་གོས་གལ་སྲིད་གོན་དགོས་པ་བྱས་གོན་ན་ད་དེ་རྗེན་པ་རང་མ་ཡིན་པ་བྱས་ད་ག་ནས་དེའི་སྒང་ལ་ཡ་དམར་སེར་འདྲ་པོ་ཅིག་གཡོགས་ནས་གོན་དགོས་ཟིན་ཏོ། ད་ང་ཚོ་དེང་སང་འདྲ་པོ་བྱས་མཚན་གཞི་ག་འདྲ་བཞག་ན། ཨ་ནི་དཔེར་ན་ང་ཚོ་གོས་ཐུང་སྟོད་ཐུང་གོན་ནས་དགོན་པའི་ནང་གོས་ཐུང་སྟོད་ཐུང་གོན་ད་ལས་ཀ་འདྲ་བྱེད་དུས་བྱེད་དགོས་ཡོད་རེད་བ། ཨ་ནི་དེའི་སྒང་ལ་དམར་པོ་ཅིག་གོས་ཐུང་དམར་པོ་གོན་ན་འགྲིག་ཡོད་ན་དེའི་སྒང་གྲྭ་ཆས་གོན་རྒྱབ་ན་དེ་ལས་སྡུག་འགྲོ་རེད་བ། དེ་ག་ཆ་ཆེ་ཡོང་རེད་དེ། དེ་མཚན་གཞི་ག་འདྲ་རེད་ཟེར་ན་ད། ཨང་ཀིང་གཙུག་ལག་ཁང་ནང་ལ་ཅིག་དུ་བ་ཅིག་ཚོན་འདྲ་པོ་འདི་འདྲ་བཏང་འོང་དུས་ད་ཅིག་ཚོན་གྱི་གྲྭ་ཆས་དེ་འདྲ་ཉེན་ཁ་ཡོད་ན་ཅིག་ཁྱིམ་པའི་གོས་འདྲ་པོ་འདི་འདྲ་གོན་དགོས་ཡོད་ན་ཨ་ནི་དེའི་སྒང་དམར་པོ་དེ་གོན་ཤེས་ན་འོ་གོ་མ་ཆོད་རེད་འགྲོ། འོ་ཡིན་གྱི་མཚན་གཞི་དེ་འདྲ་ཞིག་གསུངས་ཡ་ད། རེད་བ། འདི་ནང་གི་འདི་དོན་དག་དེ། གཙུག་ལག་ཁང་དུ་གཙུག་ལག་ཁང་གི་ནང་དུ་ངུར་སྨྲིག་གིས་གཡོགས་ཏེ་ཟེར་ཏེ་གཡོག་རྒྱུ་དེ་དེ་ཅིག་ཁྱིམ་པའི་རྟགས་ཅན་གྱི་རེད་བ། གོས་ཁ་ཚར་ཅན་ལ་སོགས་པ་དེ་འདྲ་གོན་དགོས་ན། དེའི་སྒང་ལ་ཡ། ངུར་སྨྲིག་གིས་གཡོགས་ཏེ་བསྟེན་པར་བྱའོ། ད་འདི་ནི་མ་དཔེར་ན་འདི་གསུངས་ཏེ་ད། ལམ་དུ་གོས་རྙེད་པ་ནི་ཐུན་མོང་ཡིན་ནོ་ཟེར། ད་ལམ་ཁ་དེ་འདྲ་བར་འགྲོ་ཟིན་གོས་དེ་འདྲ་རྙེད་སོང་ན། ཨ་རེ། འོ་དེ་རྙེད་སོང་ན་ད་དེ་མཉམ་དུ་མི་ག་ཚོད་ཡོད་ན་དེ་ཚོ་གང་ག་མཉམ་ཚོགས་རེད། རྙེད་མཁན་དེ་མི་གཅིག་གིར་རག་ན་ཡང་བགོ་བཤའ་དེ་མཉམ་ཚོགས་རྒྱག་དགོས་རེད་ཟེར། འོ་དེ། བྱས་ཙང་དེ་ནི། མ་གཞི་ཡབ་ཀྱི་ཡོད་རེད་དེ། ཆུང་ཆུང་མ་དེ་མེད་ན་གོས་མ་རེད་བ་ནི། གོས་མ་དེ་ལ་གོས་སུམ་ཁྱད་པར་ཡོད་ར། ཨ་ད་དེ་འདྲ་མཉམ་འཇོག་དེ་འདྲ་གཉིས་ལ་སྔོན་མ་སུས་ང་དེ་བྱས་ང་དེ་ག་ཚོད་དེ་འདྲ་དྲན་སོང་། ང་ཚོ་སྔོན་མ་སྤུ་གུ་ཆུང་སྒང་དུ་སེམས་ཅན་ཚོ་དེ་འདྲ་རོ། ང་ཚོ་རོགས་པ་ག་རེ་ཡང་གཅིག་གིས་གཅིག་གིས་ཁོ་སྟག་སྐད་ལ་ཡ་ཏིང་ཏིང་ཅིག་རྙེད་སོང་ཁོས། ཁོས་ལམ་སང་ཁོ་མཉམ་འཇོག་བྱེད་དགོས་བསམ་མི་ཟེར། ང་རང་ཏིང་ཏིང་རྙེད་སོང་ང་རང་གཅིག་པོ་གི་རྙེད་སོང་ཟེར་ལབ་པ་ད་ཁོས་དང་པོ་ནི། མཉམ་འཇོག་བྱེད་དགོས་ཟེར་བསམ་གི་ཡོད་རོ། ད་ཁོ་ལམ་སང་ད་དྲན་ཚར་ཏེ། ངས་ཏིང་ཏིང་རྙེད་སོང་ང་རང་གཅིག་པོ་གི་རྙེད་སོང་ཟེར། འོ་ད་དེ་འདི། ད་འདི་ཚོ་དེའི་ད་ག་འདི་དེ་འདྲ་ཟེར་བ་བསླབ་བྱ་འདྲ་ཟེར་བ། འོ་ཐུན་མོང་ཉིད་དོ་ཟེར། ཨ་ནི་སུ་དང་ཐུན་མོང་རེད་ཟེར་ན་གྲོགས་དག་དང་ངོ་ཟེར། གྲོགས་རོགས་པ་ག་ཚད་དེ་ཚོ་དང་ཐུན་མོང་རེད། ཨ་ནི་གྲོགས་ག་རེ་ག་རེ་ཟེར་ན་དགེ་སློང་དང་དགེ་ཚུལ་དག་ངོ་ཟེར། ཡང་ཁྱིམ་པ་དང་དེ་འདྲ་མཉམ་དུ་ཡིན་ཟེར་ན་ཁྱིམ་པ་དང་ཐུན་མོང་ཡིན་ཟེར་མེད་མི་འདྲ། ད་དགེ་སློང་དང་དགེ་ཚུལ་འདྲ་པོ་དེ་འདྲ་མཉམ་དུ་འགྲོ་གི་ཡིན་ན་ད་རོགས་པ་ག་ཚོད་དེ་མཉམ་དུ་ཡིན་ཟེར། དགེ་སློང་དང་ནི་ཁྱིམ་པ་མཉམ་དུ་འགྲོ་གི་ཡིན་ན་དགེ་སློང་གི་གཉིས་ཟེར་ན་ཁྱིམ་པ་དེ་མཉམ་དུ་བྱེད་དགོས་མེད་ཡིན་ཟེར་ཏེ། དམིགས་བསལ་བཀའ་མདོ་ནས། ཨ་རེ། དགེ་སློང་དང་དགེ་ཚུལ་དག་དང་ངོ་། གཅིག་ཉིད་ཡིན་ན་རྒན་རབས་ནས་བརྩམས་ཏེ་ཇི་སྲིད་དུ་སླེབས་པའི་སྟེང་དུ་གཡོག་གོ། ད་གྲོགས་མེད་པ་བྱས་རེད་བ། གྲོགས་མེད་པ་བྱས་ནས་སོ་སོ་གི་གོས་གཅིག་གཉིས་སོང་ན། ཨ་ནི་དེ་ཡང་གཙུག་ལག་ཁང་ན་ཡོད་མཁན་གྱི་ད་གང་ལྟར་རྒན་རབས་ནས་ཨ་རེ་གནས་བརྟན་ཁོ་རང་རྒན་ཤོས་སུ་ཡིན་ན་ཨོ་དེ་ནས་ནས་མང་བྱས་ནས་ད་ཁོ་རང་ག་བ་འདང་འདང་བར་དུ་མཉམ་དུ་མ་བེད་སྤྱོད་བྱེད་དགོས་རེད། གཉིས་ཀའི་སོ་སོ་གཅིག་པོ་གཉིས་ཡོད་ན་ཡང་དེ་སོ་སོ་གཅིག་པོ་བེད་སྤྱོད་བཏང་ཆོག་ཡོད་ས་མ་རེད་བ། གང་ཅི་ལམ་ཁར་གྲོགས་ཡོད་ན་མཉམ་དུ་བྱེད་དགོས་འདུག་ཨོ་གྲོགས་མེད་ན་དེ་རེད། གཅིག་ཉིད་ཡིན་ན། རྒན་རབས་ནས་བརྩམས་ཏེ་ཇི་སྲིད་དུ་སླེབས་པའི་སྟེང་དུ་གཡོག་གོ། ག་ཚོད་འདང་འདང་། ཡོད་ཡོད་བྱས་ནས་ཇི་ལྟར་སྲིད་ཀྱི་ཁོང་ནས། དམིགས་ཀྱིས་མ་བསྔོས་ན་གཞན་ལས་གྱོན་ཏེ་བཅག་པར་མི་བྱའོ། འདི་དཔེར་ན་དེ་འདྲར་ཟེར་བྱ། ད་དགེ་འདུན་གྱི་དགེ་འདུན་ཁོ་ཚོས་ད་དགེ་སློང་གི་ཐུན་མོང་ལ་ཡ་གཅིག་གོས་གཅིག་ཕུལ་བ་ཡིན་ན། ཕུལ་བ་ཡིན་ན་དེ་ལ་དམིགས་སུ་བཀར་ནས་ནི་ཕུལ་མཁན་འདི་གི་འདི་ཁྱེད་རང་གི་ཡིན་ད་ཟེར་དམིགས་སུ་བཀར་ནས་ཕུལ་མེད་པ་བྱས། སྤྱི་པ་རབ་བྱེད་ལ་ཕུལ་བ་ཡིན་ན་ད་སྤྱི་པའི་གོས་དེ་ནི་སོ་སོ་གི་དགེ་སློང་གང་ཡང་རུང་བ་ཅིག་གིས་ཟོས་ཏེ་སོ་སོའི་གོང་ནས་ནི་དེ་འདྲ་འགྲོ་ཆོག་མ་རེད། ཨ་རེ། དམིགས་སུ་བཀར་ནས་ཁྱེད་རང་གི་ཡིན་ཟེར་ནས་ཕུལ་ཤེས་ཡོད་ན་ནི་ཁོ་རང་གི་བདག་པོ་རེད། ཁོ་རང་རེད་འགྲོ་བ། དེ་མིན་པ་ཅན་སྤྱི་པ་ཅིག་ལ་དེ་འདྲ་གོས་ཕུལ་ཤེས་ཡོད་ན། འོ་དེ་གཞན་ནས་གྱོན་ཏེ་བཅག་པར་མི་བྱའོ། ཁོ་ཐུན་མོང་བྱ་ལ་རེད་འདིར་བ། ད་འདི་བསོད་ནམས་འདོད་པའི་མགྲོན་དུ་བོས་ན་ཁ་ཚར་མ་བཅད་པ་མན་ཆད་སྲབ་པ་ལ་མི་བལྟ་བའི་ཉེན་པར་གྱུར་པའི་ཡིད་ལ་བྱེད་པའི་སྟེང་དུ་བརྫི་བར་བྱའོ། ད་འདི་ཟེར་འདུག་ག་ས། ད་དགེ་སློང་དེ་འདྲ་ཁྱིམ་བསོད་སྙོམས་འདྲ་པོ་དེ་འདྲ་ཕེབས་དུས་ད་ག་འདྲ་ཁྱིམ་པའི་ནང་ལ་ཁྱིམ་པ་དད་པ་ཅན་དེ་འདྲ་གི་རེད་བ། ཁྱིམ་པ་དད་པ་ཅན་དེ་འདྲ་གི་དེ་ནི་ཁོ་རང་འདྲ་གི་གོས་ཁ་ཚར་ཡོད་མཁན་གོས་གསར་པ་དེ་འདྲ་ཨ་ནི་དགེ་སློང་འདི་ག་ང་ཚོ་མ་ཚད་རྡོག་རྫིས་བཏང་རོགས་བྱེད་ཟེར་དེ་འདྲ་དེ་ཡོད་རེད་བ། ད་ཁོ་རང་གི་དད་པ་བྱས་ནས་དེ་ག་དགེ་སློང་བཞུགས་རོགས་བྱེད་རྡོག་རྫིས་བཏང་རོགས་བྱེད་ཟེར་ནས་དེ་འདྲ་ཟེར་གི་འདུག་ན། དེ་ཟེར་གི་འདུག་ན་ད་ཁོས་བསོད་ནམས་བསགས་པའི་ཆེད་དུ་ཁོས་བསོད་ནམས་བསགས་ཏེ་དེའི་སྟེང་དུ་ཡང་མི་རྟག་པའི་འདུ་ཤེས་དྲན་རེད་བ། ཨོ་དེ་གོས་འདི་དཔེ་ད་མི་རྟག་པ་ཡིན་ཟེར་བ་དེ་འདྲའི་འདུ་ཤེས་བྱས་ནས་ནི་དེ་འདྲའི་དེ་ཟེར་ན་རྡོག་རྫིས་བཏང་ཆོག་གི་རེད། ཨོ་དེ་རེད་འདི་ནི། དེ་འདྲའི་ཏན་ཏན་ཡོང་གི་རེད་དེ། ཨ་ལོ་ང་ཚོ་དེ་བཞིན་པ་ཅིག་ནི་བོད་ལ་ནི་དེ་འདྲ་ཡོད་རེད། ཨ་མདོ་དེ་ཚོ་དཔེ་དད་པ་བྱས་ནས། ཡག་ཡོད་ནི། དེ་རྒན་ཡེ་ཤེས་ཆོས་གྲགས་ཁོ་ཚོ་ཤེས་ཀྱི་རེད་ད། ང་ཚོ་ཚོགས་མ་གྲོལ་འོང་ར་ཚོགས་མ་གྲོལ་ཚེ་ཨ་མདོ་དེ་ཚོ་གང་ག་རྡོ་བརྒྱག་གང་མ་པ་དཔེ་ཉལ་དེར་པས། དེ་ང་ཚོ་དེ་ག་མ་མཆོད་མཇལ་ལས་འགྲོ་དགོས་གི་ད། ཁོ་ཚོ་གང་གྲྭ་བའི་མཆོད་མཇལ་བསྡད་དགོས་གི་ད། དཔེ་ཤི་དེ་བ་ནང་བཞིན་ཅིག་དཔེ་པང་ཅིག་དེ་ནས་ཉལ་དེར་རྡོ་བརྒྱག་གི་གང་རིང་ག་མ། མཆོད་འབུལ་འདྲ་པོ་དང་དེ་འདྲ་མ་བྱ་དེ་འདྲ་བྲིས་འདུག་ཨ་དེ་ག་མ་ཁོ་དེ་འདྲ་ད་ཁོ་རང་ལ་བྱིན་རླབས་འཇུག་སོང་གསུང་དེ་འདྲ་བྱེད་ཀྱི་རོ། ཨོ་དེ་ནང་བཞིན་ཁྱིམ་པས་ད་ཁོས་དེ་དགེ་སློང་གི་རྡོག་རྫིས་བཏང་ཅིག་བྱས་ན་བྱིན་རླབས་ཡོང་གི་རེད་བསམ་དེ་ཏན་ཏན་ཡོང་གི་རོ། ཨོ་དེ་འདྲ་བྱེད་ཟེར་གི་རེད། ཨོ་དེ་འདྲ་ཟེར་ན་སྤུ་གུ་ཁ་ཤས་འོང་བསམ་ན་ཅིག་ཨ་མདོ་དེ་ཚོ་སྒལ་པ་གང་རྡོག་རྫིས་བཏང་གི་དེ་འདྲ་ཡོད་རེད་ད། ཡིན་ན་ཁོ་ཉག་ཙི་ཡོད་པ་རེད་ད། ཨོ་ད་འདི་དོན་དག་དེ་རེད་ཤག་ཅེས་སོ། བསོད་ནམས་འདོད་པས། བསོད་ནམས་འདོད་ཟེར་ན་ད་བསོད་ནམས་བསགས་འདོད་མཁན་གྱི་ནི་སྦྱིན་བདག་དེ་ཚོ་གིས། མགྲོན་དུ་བོས་ན། ཁ་ཚར་མ་བཅད་པ་ཟེར་ཚ་ལོ་མ་བཅད་པ་མན་ཆད། ཨ་རེ། སྲབ་པ་ལ་ཟེར་ད་སྲབ་པ་ཡིན་ན། མི་རྟག་པའི་ཉེན་པར་དགོངས་ཏེ་ཟེར་ད་ང་ཚོ་མི་རྟག་པའི་ཉེས་དམིགས་དེ་ཚོ་དྲན་ནས་ཟེར་བ། ཁ་ཆེན་པོའི་སྒོ་ནས་ཡིད་ལ་བྱེད་པའི་སྟེང་དུ་བརྫི་བར་བྱའོ་ཟེར་ཏེ་བྱས། ད་ཁ་མ་བསྒྱུར་བའི་གོས་གྱོན་པའི་ལྟུང་བྱེད་དོ། ཡ། ད་དེ་མ་རེད་ད་ང་ཚོ། ད་རིན་པོ་ཆེ་རིག་པའི་ལྟུང་བྱེད་མ་རེད། དགེ་ཚུལ་ཁ་དོག་བསྒྱུར་བ་དང་རིན་པོ་ཆེ་དེ་རེད་བ་ད། ད་ལོངས་པ་བཞི་དུ་གཏོང་དེ་རེད་བ། ད་འདི་ལ་མདོ་མང་ཞིག་འདུག་རིན་པོ་ཆེ་རང་གི་མ་ཡིན་པ་དང་ས་རེད། དེ་ཏག་ཏག་རེད། ད་དེ་འགྲིག་ས། རིན་པོ་ཆེ་དེ་རང་གི་མ་ཡིན་པ་ཞིག་རེད་བ། རང་རིན་པོ་ཆེ་རེད་ན་སྤང་ལྟུང་ཡིན་པ། ཨ་རེད། འདིའི་སྐབས་སུ་རིན་པོ་ཆེ་ཟེར་ཅིག་ང་ཚོ་རིན་པོ་ཆེ་ཟེར་ནི་ཡིན་ནམ་ཅིག་གསེར་གྱི་གསུང་བ་འདྲ་པོ་དེ་དངུལ་གྱི་གསུང་བ་དེ་འདྲ་ཡིན་དགོས་མི་འདུག་རིན་པོ་ཆེ་རིན་པོ་ཆེ་ཟེར་ན་ཁོ་སྤྱིར་བཏང་དུ་སྒྲ་བཤད་བྱས་ན་ཁོ་རིན་ཐང་ཆེ་བ་དེ་ལ་རིན་པོ་ཆེ་ཟེར། ཨ་རེད། ཁོ་རིན་ཐང་ཆེ་བ་བརྩི་ཡ་དེ་ལ་རིན་པོ་ཆེ་ཟེར་གྱི་འདུག་ འོ་དེ་ཡིན་ཙང་ད་རིན་པོ་ཆེ། རིན་པོ་ཆེ་རང་གི་མ་ཡིན་པ་དང་། ད་རིན་པོ་ཆེ་དངོས་གནས་གསེར་དང་དངུལ་ལ་སོགས་པ་རིན་པོ་ཆེ་རང་གི་མ་ཡིན་པའི་རིན་པོ་ཆེ་དང་། དེར་སྨོས་པ་ཟེར། རིན་པོ་ཆེའང་རིན་པོ་ཆེ་སྨོས་པ་ཟེར། ཨ་རེ། ཁོ་རིན་པོ་ཆེ་དངོས་གནས་གསེར་དངུལ་ལ་སོགས་མ་ཡིན་ན་ཁོ་ལ་རིན་ཐང་ཆེན་པོ་རེད་ཟེར་ནས་དེ་འདྲ་གི་ལབ་ཡག་རིགས་ཅིག་ཡོད་རེད་བ། འོ་དེ་ལ་རིན་པོ་ཆེ་སྨོས་པ་ཟེར། འོ་དེ་འདྲ་ཅིག་ལ་ནི་རིགས་དང་། རིགས་གམ་རིགས་སུ་གྱུར་ན་བྱེད་པ་པོ་ཡིན་ནོ། འོ་དེ་ལྟུང་བའི་བྱེད་པ་པོ་དེ་དེ་འདྲ་ཡིན། ཡང་མིན་ན། ད་གང་ལྟར་དེ་གཉིས་ཀ་དེ་བྱས་རང་གི་མ་ཡིན་པའི་བྱས། རིན་པོ་ཆེ་དངོས་ཡིན་ན་རང་གི་མ་ཡིན་པའི་བྱས། ཡང་མིན་ན་རིན་པོ་ཆེ་དངོས་མ་ཡིན་ན་རིན་པོ་ཆེ་སྨོས་པ། འོ་དེ་རང་གི་མ་ཡིན་པའི་བྱས། དེ་འདྲའི་གང་རུང་ཅིག་ལ་ནི་རང་ཉིད་ཀྱི་རིགས་པའམ་ནི་གཞན་རིགས་སུ་གྱུར་ན། ནི་དེ་ཡིན་ཟེར་བ། རིན་པོ་ཆེ་ལ་རིགས་པའི་འབའ་ཞིག་པ། དེ་ནི་གཡུལ་དུ་སྤྱད་པའི་མཚོན་ཆ་དང་རོལ་མོ་སྤྱད་པའི་ལག་ཆའོ་ཟེར་འདུག་རིན་པོ་ཆེ་སྨོས་པ་ཟེར་མཁན་དེ་ག་འདྲ་ཞིག་བཞག་གི་རེད་ཟེར་ན། རེད་བ། དེ་ནི་ཟེར་ཏེ། ད་འདི་དག་ལ་གཉིས་ཡོང་ང་འདུག་རིན་པོ་ཆེ་རང་གི་མ་ཡིན་པ་དང་ཟེར། རང་གི་མ་ཡིན་གྱི་རིན་པོ་ཆེ་དངོས་གནས་གཅིག་དང་། དེར་སྨོས་པ་ཟེར་མཁན་གཅིག་འདུག་རིན་པོ་ཆེ་སྨོས་པ་ཟེར་མཁན་གཅིག་འདུག་རིན་པོ་ཆེ་གི་མིང་ཐོགས་དེ་གི་ཟེར་འདུག་རིན་པོ་ཆེ་མིང་ཐོགས་དེ་གི་ཟེར་མཁན་དེ་ག་རེ་བཞག་གི་རེད་ཟེར་ན། གཡུལ་དུ་སྤྱད་པའི་མཚོན་ཆ་དང་རོལ་མོ་སྤྱད་པའི་ལག་ཆའོ། གང་ལྟར་ང་ཚོ་དམག་འདྲ་པོ་འདི་འདྲ་རྒྱག་ཡག་གི་ད་གང་ལྟར་མཚོན་ཆ་གི་རྒྱུ་ལ་འགྲོ་མཁན་དང་། དེ་ནི་རོལ་མོ། ད་དེ་ཡོད་ར། རོལ་མོ་དཀྲོལ་ཡག་དང་རྡུང་ཡག་དང་ད་དེ་འདྲའི་གི་རིགས་ཡིན་གྱི་ཅིག་ཡོད་ར། འོ་དེ་གཉིས་ཀྱི་ལག་ཆ་གང་ཡིན་པ་དེ་ལ་ནི་རིན་པོ་ཆེ་སྨོས་པ་ཟེར་གི་རེད། དགོས་པའི་ཕྱིར་རུང་བ་ཉིད་དུ་གྱུར་པ་ཉིད་ནི་དངོས་གཞིའོ། ད་ནི་རིན་པོ་ཆེ་སྨོས་པ་ཟེར་མཁན་དེ་ཁོའི་མིང་ཐོགས་ཚད་གང་ག་ནི་རིན་པོ་ཆེ་སྨོས་པ་ལ་རིགས་པའི་ལྟུང་བྱེད་འགྱུར་གྱི་རེད་ཟེར་ན་འགྱུར་གྱི་མ་རེད། ཁོ་རིན་པོ་ཆེ་གི་ཁོ་རང་གི་དགོས་ཡག་གི་ད་ག་ན་རུང་བ་ཚད་ལྡན་ཅིག་དགོས་ཀྱི་རེད། དཔེར་ན། དམག་རྒྱག་པའི་གི་ལག་ཆ་ལ་དགོས་མཁན་ཡིན་ན་ཁོས་ལག་ཆ་དེ་གི་རང་རང་གི་དེའི་སྦྱོར་བ་བེད་སྤྱོད་བྱས་སྦྱོར་བ། ཨ་རེ་རྒྱག་ལོང་གི་བེད་སྤྱོད་བྱེད་ལོང་གི་ཅིག་དགོས་རེད་བ། འོ་དེ་དང་རི་མོ་ཡིན་ན་རི་མོ་ཁོ་རང་ཅིག་བྲིས་ལོང་གི་རེད་བ། གང་ལྟར་ཁོ་ཅིག་སོ་སོ་གི་གང་ལྟར་བྱ་བ་ལས་ཀ་སྦྱོར་བ། འོ་དེ་འདྲ་བེད་སྤྱོད་བཏང་རྒྱུ་ཡོད་མཁན་དེ་རེད་མ་གཏོགས་ཅིག་དེ་ཡོད་མཁན་དེ་མ་ཡིན་ཟེར་ན་ནི་རྣམ་སྨིན་རེད་ཟེར། འོ་དེ་འདྲ་ཡོད་མཁན་དེ་ལ་རིགས་སོང་ན་ནི་དངོས་གཞི་ཡིན་ཟེར། རེད་སོང་། དགོས་པའི་ཕྱིར་ཟེར། སོ་སོ་སོ་སོའི་དགོས་པ་ཅིག་ཨ་ད་ག་ན། དཔེར་ན་གཡུལ་དུ་ལོངས་སྤྱོད་ཡག་གི་མཚོན་ཆ་དེ་ཚོ་ཡིན་ན་ད་ག་ཚོད་མཚོན་ཆའི་བེད་སྤྱོད་ག་རེ་བྱས་ན་བྱས་ལོང་མཁན་ཅིག་དགོས་ཀྱི་རེད་བ། དེ་ནི་རི་མོ་ཡིན་ན་རི་མོ་གི་བེད་སྤྱོད་ག་རེ་བྱེད་དགོས་འདུག་དེ་བྱས་ལོང་མཁན་གྱི་དགོས་པ་སྒྲུབ་ནུས་མཁན་གྱི། ཁོ་དེ་འདྲ་ཅིག་རིགས་བྱུང་སོང་ན་ནི་དངོས་གཞི་སྐྱེ་གི་རེད་ཟེར་བ། འོ་དེ་བྱས། གྱུར་པ་མ་ཡིན་པ་ནི་ཉེས་བྱས་ཀྱིའོ་ཟེར་སོང་། རེད་བ། ཡིན་རྒྱུ་མཚོན་ཆའི་རིགས་ཡིན་པ་ལ་ཁོ་མཚོན་ཆའི་འཕེན་མ་གཏོང་གི་དང་གོ་མ་ཆོད་གི་དང་། རི་མོ་ཡིན་ན་རི་མོ་གོ་མ་ཆོད་གི་དེ་འདྲ་ཡིན་ན། ཨ་ནི་ཉེས་བྱས་ཡིན་ཟེར་སོང་། འོ་ཡ། ད་འདི་ནས་དེ་ལྟུང་མེད་སྟེང་དུ། གཙུག་ལག་ཁང་དང་དེའི་ཉེ་འཁོར་ན་འདུག་པ་ན། བདག་གིར་བྱ་བ་དང་མ་འབྲེལ་བ། རྫས་ཆུད་མི་ཟ་བར་བྱ་བའི་ཕྱིར་སེམས་ཀྱིས་ནི་མ་གཏོགས་སོ། རེད་བ། གཙུག་ལག་ཁང་དང་ཐག་ཉེ་སར་འདུག་པ་མི་གཞན་གྱི་ཅ་ལག་རིན་ཐང་ཆེ་བ་འདྲ་བ་དེ་འདྲ་ཟ་དེ་འདུག་ན། འདུག་པ་ཟ་དེ་འདྲ་འདུག་ན། འོ་དེ་འདོད་ཟ་དེ་འདོད་ན་ད་དེ་ང་རང་གིས་བྱེད་དགོས་བསམ་པའི་གི་དེ་འདྲའི་བདག་གིར་བཟུང་འདོད་ཀྱི་བསམ་པ་མེད་པའི་ཐོག་ལས་ད་དེ་སྲུང་དགོས་ཀྱི་རེད། ཁོ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཆུད་མི་ཟ་བའི་ཆེད་དུ་འོ་དེ་སྲུང་དགོས་ཀྱི་རེད། འོ་དེ་ཚོ་ལ་དེ་སྲུང་སོང་དེ་ད་གང་ལྟར་དེའི་རྩ་ལ་ཐུག་པ་འགྲོ་དེ་རིག་པ་དེ་དགོས་རེད་བ། འོ་དེ་རིག་པའི་རྩ་ནི་ད་དེ་དམིགས་བསལ་ཡིན། ཤེས་སོང་། གཙུག་ལག་ཁང་དང་དེའི་ཉེ་འཁོར་ན་འདུག་པ་ཟེར་དུས་ད་དེ་འདྲ་ཅ་ལག་རིན་ཐང་ཆེ་བ་ད་དེ་འདྲ་རིན་པོ་ཆེ་དངོས་འོང་། ད་ཅི་གོ་མཚོན་ལ་སོགས་དེ་འདྲ་ཡོང་གི་རེད་བ། འོ་འདུག་པ་ལ། བདག་གིར་བྱ་བ་དང་མ་འབྲེལ་བ་ཟེར། དེ་ང་རང་གིས་བྱེད་དགོས་ཟེར་བདག་གིར་བྱེད་བསམ་བློ་སྐྱེ་བ་ན་རྐུ་སེམས་སླེབས་འོང་རེད་བ། འོ་དེ་འདྲས་དང་མི་འདྲ་བ། ཨ་ནི་དགོས་པ་ག་རེ་ཆེད་དུ་བཅང་དགོས་རེད་ཟེར་ན། རྫས་ཆུད་མི་ཟ་བར་བྱ་བའི་ཕྱིར་སེམས་ཀྱིས་ནི་མ་གཏོགས་སོ། འོ་དེ་ལ་རིགས་སོ་ན། ཨ་ནི་དངོས་གཞི་མ་བྱུང་། དངོས་གཞི་ཡང་མ་བྱུང་། ཉེས་བྱས་ཡང་མ་བྱུང་། འོ་དེ་དམིགས་བསལ་རེད་ད། ད་དེ་ཡལ་བར་མི་དོར་རོ། འོ་དེ་འདྲ་གཙུག་ལག་ཁང་ཉེ་སར་མི་ཅ་ལག་དེ་འདྲ་རིན་ཐང་ཆེན་པོ་འདུག་ཟེར་ན། ད་ང་ཚོ་རིག་ཆོག་མ་རེད་ཟེར་ན་ད་གཡུག་བཞག་རྒྱུ་ཡོད་མ་རེད། ཡལ་བར་དོར་ཡོད་མ་རེད། སྲུང་དགོས་རེད། བདག་པོ་ཁོ་རང་གི་ཅིག་རག་ཡག་ཆེད་དུ། འོ་དེ་ཡལ་བར་མི་དོར་རོ། ད་ནི་ཡལ་བར་མི་དོར་ན་དེ་ག་ཚོད་ཟེར་བར་དུ་དུས་ཚོད་ག་ཚོད་བར་དུ་སྲུང་དགོས་རེད་ཟེར་ན། དེ་ཞག་བདུན་ནམ་བརྒྱད་དུ་དུ་སྐྱོ་བྱའོ། ཞག་པོ་བདུན་འདྲ་ཞག་པོ་བརྒྱད་འདྲ་འོ་དེ་འདྲ་ལ་ཕར་སྦས་དགོས་ཀྱི་ན་འདྲ། ཡར་ནང་ལོགས་བསྡུ་དགོས་ཀྱི་ན་འདྲ་བ་ད་དེ་འདྲ་བྱེད་དགོས་རེད་ཟེར་རེད། དུ་སྐྱོ་བྱའོ། དེ་ནས་འགྲོ་བའི་ལམ་ག་ཟེར་ལ། གཡོགས་སུ་ཟེར་ལ། འོ་འགྲོ་བའི་ལམ་གཡོགས་སུ་སའམ་ལོ་མའི་ཚོགས་དག་གིས་གཡོགས་པར་བྱའོ། འོ་ད་དེ་འདྲ་གི་ཅ་ལག་མི་ཅ་ལག་བཞག་བརླག་བཞག་པ་ཟེར་ན་འདྲ་བཞག་དེ་ལ་དེ་ལམ་ཁ་བཟོས་ཐོན་པའི་མི་འདྲ་བོ་དེ་འདྲ་ཡར་འགྲོ་མར་འགྲོ་ཟེར་ལམ་ཁ་ཁྲིད་ནས་པ་དེ་འདྲ་རེད་འདུག་ན་ད་ཁོ་མགྱོགས་པོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་ཡོད་ན་ག་རེ་བྱེད་དགོས་ཟེར་དེ་མ་ས་འདྲ་བོ་དང་ཤིང་གི་ལོ་མ་འདྲ་བོ་དེ་འདྲ་གི་པ་བཀབ་ནས་སྦས་དགོས་རེད། ཤེས་སོང་། ལོ་མའི་ཚོགས་དག་གིས་གཡོག་པར་བྱའོ། བདག་པོ་དག་ཐམས་ཅད་ལ་མ་བབ་པར་ཁོའི་ཡིན་ནོ་ཞེས་ཟེར་བ་ལ་སྦྱིན་པར་མི་བྱའོ། ད་བདག་པོ་ཅིག་ཡོང་འདི་ངའི་རེད་ཟེར་གྱི་འདུག་ན་ལམ་སང་སྤྲད་རྒྱུ་ཡོད་མ་རེད་ཟེར་བ། ད་ཁོ་རང་གི་ར་འཕྲོད་ངེས་བཞིན་པ་རེད་བ། ངའི་འདི་རེད་ཟེར་རྟགས་ངའི་རྟགས་འདི་ཡོད་ཟེར་ཁོ་རང་པ་རྟགས་གསལ་པོ་རྟགས་ཆ་ཚང་ཁོ་རང་ཆ་ཚང་ཡག་པོ་བཤད་རྒྱུ་མི་འདུག་ན། འདི་ཚོད་ཚོད་ཅིག་བཤད་བལྟས་བལྟས་ཚེ་ཐིག་སྲིད་ཀྱི་རེད་བ། ངས་འདི་གོས་འདྲ་པོ་བྱས་ན་གོས་འདི་ལ་ལྷན་པ་འདི་འདྲ་བྱོས་ཟེར་ཡ་འདྲ་པོ་ཅི་ཅི་ཅི་དེ་ཟེར་བ་ཙམ་མ་ཡིན་པ་ཁྱོད་དེ་ཡིན་སྟངས་ཀྱི་རྟགས་ག་འདྲ་ཡོད་ཟེར་བ་ཁོ་རང་གི་རྟགས་དེ་ཚོ་གསལ་པོ་ར་འཕྲོད་ངེས་མ་ཤེས་པ་དང་ནམ་གང་བྱུང་མ་བྱུང་ལ་སྤྲད་རྒྱུ་ཡོད་མ་རེད་ཟེར། རེད་བ། བདག་པོ་རྟགས་ཐམས་ཅད་ལ་མ་བབ་པ་ཟེར་ཏེ། རྟགས་ཐམས་ཅད་ཐིག་མ་སོང་ན་ད་ག་འདྲ། མ་བབ་ཟེར་རྟགས་ཐམས་ཅད་ཁོ་ལ་ད་ག་འདྲ་ངས་འདི་ཡིན་ཟེར་ཡ་དེ་ཁོ་རང་ད་ག་རང་ཐིག་མ་སོང་ན་གང་ག་གང་ག་ཐིག་པ་ཞིག་དགོས་རེད་ཟེར་བ། དེ་དེ་ཐིག་པ་ཙམ་གྱིས་ཕན་མ་རེད་བ། སྦྱིན་པར་མི་བྱའོ། འོངས་པ་མ་གྱུར་ན་ཟེར་ད་ཞག་པོ་བདུན་བརྒྱད་བཞག་ནས་མ་ཡོང་ན་ད་ག་རེ་བྱེད་དགོས་རེད་ཟེར་ན་བདག་པོ་མི་འདོད་རྩད་ཅན་གྱི་མི་འདོད་ན། འོངས་པ་མ་གྱུར་ན་དེའི་འོག་ཏུ་དགེ་འདུན་གྱི་མཛོད་དུ་གཞུག་པར་བྱའོ། དེ་ནི་དགེ་འདུན་གྱི་ཡར་ཡར་བསྡུས་འགྲོ་གི་འདུག་བ། དགེ་འདུན་ཡར་བསྡུས་ཡང་ལམ་སང་དགེ་འདུན་གྱི་དེ་བྱས་མ་ད་བདག་གིས་བྱས་མ་ད། འོ་དེར་འོངས་པ་མ་གྱུར་ན་དེའི་འོག་ཏུ་དགེ་འདུན་གྱི་མཛོད་དུ་གཞུག་པར་བྱའོ། ད་དགེ་འདུན་གྱི་མཛོད་ཀྱི་ནང་ལ་ཨ་ལི་ག་ཚོད་ཟེར་བ་ཉར་ཆོག་རེད་ཟེར་ན་ཟླ་བ་དྲུག་གི་མཐའ་ཚུན་ཆད་དུ་བཅང་བར་བྱའོ་ཨ་རེ། ད་ཟླ་བ་དྲུག་གི་བར་དུ་དགེ་འདུན་གྱི་བེད་སྤྱོད་མ་བཏང་ཞིག་ཉར་བསྡད་དགོས། ད་བདག་པོ་ཁོ་རང་རྩད་གཅོད་བྱེད་མཁན་ཞིག་སླེབས་མ་ཡོང་ན་བསམ་ནས་ཉར་དགོས་ཀྱི་ཡོད་རེད། བཅང་བར་བྱའོ། ད་དེའི་འོག་ཏུ་མ་ཡོང་ན་ད་ཟླ་བ་དྲུག་ཚང་ནས་དེ་མ་ཡོང་ན་དེ་ནི་དགེ་འདུན་གྱིས་ད་བེད་སྤྱོད་བཏང་ཆོག་གི་ཡོད་ན། ཨ་རེ། དེའི་འོག་ཏུ་མ་འོངས་ན་སངས་རྒྱས་སམ་དགེ་འདུན་གྱི་རིགས་གང་ནས་རྙེད་པ་དེར་སྤྱད་དུ་རུང་ངོ་། ད་དེ་རེད། དཔེར་ན་ད་དེ་འདྲ་གི་རྙེད་ཡག་གི་ཅ་ལག་དེ་གཅིག་སངས་རྒྱས་ཀྱི་ལ་དུ་བ་མཆོད་པ་ཕུལ་བའི་ཡུལ་ཅན་འདྲ་པོ་དང་སངས་རྒྱས་ཀྱི་ན་བཟའ་སོགས་ལོག་ཡག་འདྲ་པོ་དེ་འདྲའི་རིགས་ཡིན་ན་དེའི་ཐོག་ལ་བ་བེད་སྤྱོད་བཏང་ཆོག་གི་རེད། ཡང་དགེ་འདུན་གྱི་བེད་སྤྱོད་བཏང་ཆོག་གི་ཅིག་ན་དགེ་འདུན་གྱི་བ་ལོངས་སྤྱད་ཆོག་གི་རེད། རེད་བ། ཅ་ལག་ཁོ་རང་སུས་ལོངས་སྤྱོད་ཡག་གི་ཕན་ཐོགས་ཀྱི་འདུག་ན་བ་དེའི་ཐོག་ལ་བ་ལོངས་སྤྱད་ཆོག་གི་རེད། ཟླ་བ་དྲུག་ནང་ཚུད་ལ། ཟླ་བ་དྲུག་ཚར་ནས་ད་ག་བདག་པོ་མི་འདོད་ན། དེ་རུང་བ་ཉིད་མ་ཡིན་ན་དེས་རུང་བ་བརྟན་པོ་ཉོ་བར་བྱའོ། ད་དེ་འདྲས་ཡོང་སྲིད་རོ། ད་ཐེངས་གཅིག་གོ་མཚོན་འདྲ་པོ་དེ་འདྲ་དགེ་འདུན་གྱི་བེད་སྤྱོད་བཏང་མི་ཆོག་གི་རེད་བ། བཏང་མི་ཆོག་གི་མཁོ་མ་བྱུང་གི་དེ་འདྲ་ཡོང་རོ་བ། གོ་མཚོན་ལ་སོགས་པ་དེ་འདྲ་དགེ་འདུན་གྱི་བེད་སྤྱོད་བཏང་མི་རུང་གི་རུང་བ་མ་ཡིན་གི་དེ་འདྲ་འདི་ན་ད་ནི་དགེ་འདུན་གྱི་བེད་སྤྱོད་ག་རེ་བཏང་སོང་དེ་ཕར་བཙོངས་ནས། བཙོངས་ནས་ནི་ང་ཚོ་ཕན་ཐོགས་མཁན་གྱི་ཚུལ་ཉོས་ནས་ནི་བེད་སྤྱོད་བཏང་ཆོག་གི་རེད། དེ་རེད་བ། དཔེར་ན་ཆང་འདྲ་བ་ཨ་རག་འདྲ་བ་ཨ་རག་གོང་ཆེན་པོ་པའི་ཤེལ་དམ་འདྲ་བ་ཆེན་པོ་ཅིག་རག་པ་ཡིན་ན་ད་དགེ་འདུན་གྱིས་ལོངས་སྤྱོད་མི་ཆོག་རེད་བ། ཟླ་བ་དྲུག་ཉར་ན་ལ་སྤྱོད་མི་ཆོག་ཙང་ད་ག་རེ་བྱེད་དགོས་ཟེར་དེ་ཕར་བཙོངས་ནས་ནི་དེའི་རིན་པ་དེ་བེད་སྤྱོད་བཏང་ཆོག་རེད་ཟེར། ང་མཚན་གཞི་འདྲ་བ་བྱས་ན་བ་དེ་གསུངས་པ་རེད། དེ་རུང་བ་ཉིད་མ་ཡིན་ན་དེ་ཡི་ས་རེད། དེ་རུང་བ་བརྟན་པོ་ཉོ་བར་བྱའོ་ཟེར། དངོས་གནས་དྲང་གནས་རུང་བའི་ཞེན་པ་ཅིག་ཉོས་ཤིག་ཟེར་ཏེ། གལ་ཏེ་དེའི་ཚེ་བདག་པོ་འོངས་པར་གྱུར་ན་རྗེས་སུ་གནང་ཟེར་ཏེ། ད་བེད་སྤྱོད་བཏང་ཚར་ནས་བདག་པོ་སླེབས་བྱུང་ན། དེའི་ཚེ་བདག་པོ་འོངས་བྱུང་ན་ནི་ག་ཚོད་རྗེས་སུ་གནང་བ་གསོལ་ཏེ། རྗེས་སུ་གནང་བ་གསོལ་ཏེ་མི་སྟེར་ན་སྦྱིན་པར་བྱའོ། ད་ཁྱོད་རང་དེ་འདྲ་མ་བྱེད། ཁྱོད་རང་ཅ་ལག་ང་ཚོ་དེ་འདྲའི་བར་དུ་ཉར་ཡིན། ད་ང་ཚོ་དགེ་འདུན་གྱི་ཐོག་ལ་བེད་སྤྱོད་བཏང་ཚར་ནས་ཚར་ཡིན། ད་ཁྱོད་རང་དགེ་འདུན་ལ་ད་ག་རང་ཕར་སྦྱིན་ཤོག་ཟེར་ནས་ཁོ་ལ་གནང་བ་གསོལ་དགོས་རེད། དེ་གསོལ་ནས་མི་དགོས་མི་དགོས་ངས་དེ་ད་ག་རང་རང་ཅག་ཚོས་སྤྲད་རོགས་ཞེས་ཟེར་གྱི་འདུག་ན་ཨ་ནི་ཕར་སྤྲད་དགོས་རེད། གནང་བ་གསོལ་དགོས་འདུག་དང་པོ་ཁོ་ལ། ད་ཁྱེད་རང་ང་ཚོ་དགེ་འདུན་གྱི་བེད་སྤྱོད་བཏང་ཚར་རེད། དགེ་འདུན་གྱི་དེ་བྱས་ཚར། ད་ཁྱེད་རང་དེ་ག་རང་དགེ་འདུན་ལ་ཕར་ཕུལ་ཤོག་ཟེར། དེ་མ་ཉན་ན། ཨ་ནི་དགེ་འདུན་གྱི་སྐྱིན་པ་སྤྲད་དགོས་ན་ད་དེ་ཅ་ལག་ཁོ་རང་དངོས་པོ་དེ་ཡོད་ན་ཕར་སྤྲད། མེད་ན་སྐྱིན་པ་སྤྲད་དགོས་ཀྱི་ཟེར་བ། མི་སྟེར་ན་སྦྱིན་པར་བྱའོ། མི་སྟེར་ན་སུས་མི་སྟེར་ན། བདག་པོས། ཁོ་བདག་པོས་མི་སྟེར་ན་སྦྱིན་པར་བྱའོ། ད་ཁོ་ཡང་ཕར་སྤྲད་ས་འདི་ལ་ཡོད་རེད་ད། གལ་ཏེ་སྐྱིན་ལོང་ན་ཁོ་བོ་ཅག་གིས་ཡོངས་སུ་བསྐྱངས་པ་གང་ཡིན་པ་དེ་དྲིན་ཆེ་བར་མི་སེམས་སམ་ཞེས་དཔྱད་པར་བྱའོ། པེ་ཤག་འདྲ་པོ་ཅིག་རྙེད་ནས་ད་ཟླ་ཁ་ཤས་རེད་ས་སོང་ད་ངས་པེ་ཤག་ཁྱོད་ཚོ་རག་ནས་འདི་སྐྱེད་ཀ་ཏོག་ཙམ་བབས་བསྡད་ཡོད་རེད། སྐྱེད་ཀ་སྤྲད་རོགས་ཞེས་ཟེར་ན། ཁྱོད་རང་ཨ་ལས་སྐྱེད་ཀ་ཕར་ཚད་རེད་ཟེར། ང་ཚོས་དེ་ཉར་ཡ་དེ་སྐུ་དྲིན་ཆེན་པོ་མ་རེད་པས་ཟེར། ཁྱོད་རང་ང་ཚོས་དེ་བདག་པོ་རྒྱག་མ་ཐུབ། ཁྱོད་རང་མ་རྩ་ཁོ་རང་ཡོད་མ་རེད་ཟེར་བ་དེ་ཡིན་ཙང་ཁྱོད་རང་དེ་སྐུ་དྲིན་ཆེན་པོ་མ་རེད་པས་ཟེར། དེ་ལས་ད་ག་སྐྱེད་ཀ་སྤྲད་དགོས་མ་རེད་ཟེར། ད་ག་ན། འོ་དེ་རེད། གལ་ཏེ་སྐྱེད་སློང་ན། ད་གལ་སྲིད་ཟེར་བ་ད་སྐྱེད་སློང་ཁྱབ་པ་ད་ཡོད་མ་རེད། དེ་ལྟ་བས་ཀྱི་ངོས་ནས་སློང་མི་སྲིད་པ་འདྲ་ཅིག་རེད་པ་དེ། ད་མི་ཧམ་པ་ཚ་ཅིག་བྱས་ན་དེར་ཟེར་གི་རེད་པ། ཐུགས་རྗེ་ཆེ་ཟེར་རྒྱུ་ར་ངོས་ནས་ཟེར་ཅིག་ཟེར་ངེས་ཏེ། འོ་གལ་ཏེ་སྐྱེད་སློང་ན་ཁོ་བོ་ཅག་གིས་ཡོངས་སུ་བསྐྱངས་པ་གང་ཡིན་པ་དེ་དྲིན་ཆེ་བར་མི་བསམས་སམ་ཞེས་བརྗོད་པར་བྱའོ། འོ་ད་ག་ན་དེ་ལ་སྐྱེད་སྦྱིན་མི་དགོས་གསུངས་བཞག་དེ་རིན་འབྲིང་ན་ལ།